བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་བདུན་པའི་ཚེས་པ་18་དང་། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་23་གཟའ་པ་སངས་ཀྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ནང་བདུན་ཕྲག་གསུམ་གྱི་སྐུ་མཚམས་གྲུབ་ནས། བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་པའི་གནས་ཚུལ་དང་། བོད་ཁམས་ཡུལ་ཤུལ་རྒྱལ་རོང་རྫ་སྟོད་ཁུལ་དུ་ས་གནས་བོད་མི་ཚོས་ལས་གཞི་བཀག་འགོག་བྱེད་མིན་ལ་མ་ལྟོས་པར་གཏེར་ཁ་སྔོག་རྒྱུ་འགོ་འཛུགས་བྱས་ཡོད་པ། འདས་པའི་བདུན་ཕྲག་འདིའི་ནང་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་གི་སྐོར་བཅས་དང་། དེ་ནས་བགྲོ་གླེང་ལས་རིམ་ནང་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ལ་ཐེ་ཝན་དོན་གཅོད་ཁང་གི་ལས་དོན་སྐོར་ལ་གླེང་མོལ་གནང་བ་བཅས་གཟིགས་འབུལ་ཞུ་གི་ཡིན། རིམ་པས་དགྱེས་གཟིགས་ཡོང་བ་ཞུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རིང་རྒྱ་གར་བྱང་ཕྱོགས་ལ་དྭགས་ནང་བདུན་ཕྲག་གསུམ་རིང་གི་མཛད་འཕྲིན་གྲུབ་ནས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མི་མང་སྤྱི་འཐུས་སྤེན་པ་ཚེ་རིང་མཆོག་དང་སྲིད་ཚབ་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་རྣམ་གཉིས་ནས་རྡ་ས་ཉེ་འཁྲིས་ག་གལ་གནམ་ཐང་དུ་ཕེབས་བསུར་བཅར་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་ཤར་ནས་བདུན་ཕྲག་གསུམ་གྱི་རིང་ལ་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ། སྤྱིར་འཛམ་གླིང་ནང་ཞི་བདེ་དང་ཡང་སྒོས་སུ་བོད་བསྟན་སྲིད་ཆེད་སྐུ་མཚམས་སུ་བཞུགས་ཡོད་པ་རེད། དེའི་རིང་ལ་བོད་མི་མང་ཚོགས་ནས་ཀྱང་ཉི་མ་རེ་རེར་མ་ཎི་སྟོང་ཚར་རེ་དང་། ཤེས་རབ་སྙིང་པོ་ཚར་གཉིས་རེ། འཕགས་བསྟོད་ཚར་གཅིག་རེ་བཅས་དམིགས་བསལ་བོད་བསྟན་སྲིད་ཕྱི་རིམ་ཆེད་ཆད་མེད་གསོག་སྒྲུབ་ཞུ་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད། དེ་ལྟར་བོད་མི་གནས་ཡུལ་ས་ཕྱོགས་གང་སར་ཞབས་རིམ་དེ་དག་གསོག་སྒྲུབ་ཞུས་ཡོད་པ་རེད། ལ་དྭགས་སུ་སྐུ་མཚམས་གྲོལ་ནས་གཟའ་ལྷག་པའི་ཉིན་ཞི་བའི་ཚལ་གྱི་གསུང་ཆོས་ར་བའི་ནང་ས་གནས་ཡུལ་མི་གཙོས་པའི་ཉེ་འཁོར་ས་ཁུལ་ཁག་ནས་ཆེད་བཅར་ཞུས་པའི་དད་ལྡན་མི་མང་5000་བརྒལ་བར་སྒྲོལ་དཀར་གྱི་ཚེ་དབང་བསྩལ་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཀོ་རི་ཡའི་དད་ལྡན་ཆོས་ཞུ་བ་ཁག་ཅིག་གིས་གསོལ་འདེབས་ཞུས་དོན་བཞིན། གཟའ་ཉི་མ་ནས་ཉི་མ་གཉིས་དང་ཕྱེད་ཀའི་རིང་ལ་རྗེ་ཙོང་ཁ་པ་ཆེན་པོ་མཆོག་གིས་མཛད་པའི་ལམ་རིམ་བསྡུས་དོན་དང་སྔགས་རིམ་ཆེན་མོའི་སྤྱི་བཤད་ཀྱི་ཐོག་ལ་གསུང་ཆོས་སྩལ་གནང་གི་ཡོད་པ་རེད། ཐུགས་སྣང་དགོས་པ་ཞིག་ལ་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྐུ་ཆའི་ཉེན་སྲུང་དང་འབྲེལ་ནས་གསུང་ཆོས་སྐབས་ལ་ཆོས་ཞུ་བ་ཚོས་གསུང་སྒྱུར་ཆེད་དུ། FMའམ་རླུང་འཕྲིན་ཡོ་བྱད་དང་གློག་ཆས་རིགས་གང་ཡང་འཁྱེར་མི་ཆོག་པའི་ཛ་དྲག་གི་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག་རྩ་བའི་གསལ་བསྒྲགས་དེའི་ནང་གསུང་སྒྱུར་ཆེད་དུ་ཐབས་ལམ་གསར་བ་ཞིག་འཚོལ་ཐབས་གནང་གི་ཡོད་ཀྱང་། གནས་སྐབས་ཚེས་25་ནས་27་བར་དང་། ཟླ་བ་རྗེས་མའི་ཚེས་3་ནས་5་བར་གྱི་གསུང་ཆོས་སྐབས་ལ་གསུང་སྒྱུར་དགོས་མཁན་ཚོ་བཞུགས་ས་ཟུར་འཇོག་ཞུས་ཡོད་པ་དེར་མཉམ་སྡེབ་ཞུགས་གནང་དགོས་པའི་གསལ་བསྒྲགས་ཡང་གནང་འདུག་རྩ་བའི་རྡ་ས་ས་གནས་སྐོར་སྲུང་སྤྱི་ཁྱབ་ལས་ཁུངས་ནས་ཟླ་བ་སྔོན་མའི་ནང་གནས་མཆོག་རྡོ་རྗེ་གདན་དུ་གཅིག་རྗེས་གཉིས་མཐུད་ཀྱིས་འབར་རྫས་ཐེངས་དགུ་ཙམ་གས་གཏོར་བྱུང་བའི་གནས་ཚུལ་བྱུང་བ་ནས་བཟུང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་པར་ཆས་དང་ལག་ཐོགས་ཁ་པར་རིགས་འཁྱེར་མི་ཆོག་པའི་བརྡ་ཁྱབ་ཡང་གནང་ཡོད་པ་རེད། བོད་ཁམས་ཡུལ་ཤུལ་རྒྱལ་རོང་རྫ་སྟོད་ཁུལ་དུ་ཉེ་ལམ་ས་གནས་མི་མང་ཚོས་གཏེར་ཁ་སྔོག་རྒྱུའི་ལས་གཞིར་ས་གནས་བོད་མི་ཚོས་བཀག་འགོག་བྱས་པར། ས་གནས་ཉེན་རྟོག་མི་སྣས་བོད་མིའི་ཐོག་དུག་རྫས་གཡུགས་པ་དང་། གློག་རྒྱུག་གཞུས་པ། འཇུ་བཟུང་བཙན་ཁྲིད་བྱས་པ་སོགས་ཀྱིས་མི་མང་པོར་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་བྱུང་ཡོད་པ་རེད། ཁ་སང་བརྒྱུད་ལམ་ཁག་ནང་གནས་ཚུལ་གསར་དུ་ཐོན་པ་ཞིག་ལ། གཏེར་ཁ་སྔོག་འདོན་བྱེད་ས་ས་ཁུལ་ཁག་གསུམ་ནས་གཅིག་ནང་ལས་གཞི་འགོ་འཛུགས་བྱས་ཟིན་ཡོད་པ་རེད་འདུག་སྤྱིར་སྲིད་གཞུང་ནས་ཁུལ་དེ་སྲུང་སྐྱོབ་ས་ཆའི་ཁོངས་སུ་བཙུགས་ཡོད་པ་དང་། རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེ་བརྩི་གི་ཡོད་པ་བཞིན། ད་རེས་བོད་མི་ཚོས་གཏེར་ཁ་སྔོག་རྒྱུར་བཀག་འགོག་བྱས་པ་དེ་ཁྲིམས་དང་མཐུན་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། བོད་མི་ཚོས་ཉེན་རྟོག་མི་སྣས་འཇུ་བཟུང་བྱས་པའི་བོད་མི་ཚོ་གློད་གྲོལ་བྱེད་དགོས་པ་དང་། ཁུལ་དང་རྫོང་རིམ་པས་ད་རེས་ཀྱི་གནད་དོན་དེ་སེལ་ཐབས་མ་བྱས་པ་ཡིན་ན། དབུས་གཞུང་ལ་གཏུག་རྒྱུའི་ཁས་ལེན་དམ་བཅའ་ཡང་བཞག་ཡོད་པའི་གནས་ཚུལ་ཐོན་བཞིན་འདུག་དེ་ནས་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གལ་ཆེའི་གནས་ཚུལ་ཁག་ཅིག་ནི། རྒྱ་ནག་གཞུང་གིས་རང་ལུས་མེར་སྲེག་དང་འབྲེལ་ནས་བོད་མདོ་སྨད་རྨ་ལྷོ་ཁུལ་གྱི་བོད་མི་ཞིག་ལ་སྲོག་ཁྲིམས་བཅད་པ་དང་། བོད་རིགས་ན་གཞོན་ཁག་ཅིག་ལ་རང་ལུས་མེར་སྲེག་དང་། ཞི་རྒོལ་ནང་མཉམ་ཞུགས་བྱས་པའི་ཉེས་འཛུགས་འོག་ལོ་2་ནས་4་བར་གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་དེ་བཞིན་ཁམས་འབྲི་རུར་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་ཕྱིན་པའི་དགུ་གྲུབ་ལགས་ཀྱི་ཚ་བོ་དང་། ཚ་བོའི་གྲོགས་པོ་ད་ལྟ་གར་ཡོད་ཀྱི་གནས་སྟངས་ཤེས་རྟོགས་མེད་པ་ཆགས་ཡོད་པ་རེད། དེ་ནས་བཙན་བྱོལ་ནང་གི་གནས་ཚུལ་ཁག་ཅིག་ལ། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་ཉི་མ་གསུམ་གྱི་རིང་ལ་བཙན་བྱོལ་བོད་མིའི་སོ་ནམ་གཞིས་ཆགས་ཁག་གི་སོ་ནམ་ཚོགས་ཆེན་ཐེངས་དགུ་པ་མཇུག་སྒྲིལ་ཞུས་ཡོད་པ་རེད། ཚོགས་ཆེན་གཟའ་ལྷག་པའི་ཉིན་འགོ་འཛུགས་གནང་ཡོད་པ་རེད། རྒྱ་བལ་འབྲུག་གསུམ་གྱི་ནང་ཁྱོན་བསྡོམས་བོད་མིའི་སྡོད་སྒར་44་ཡོད་པའི་ཁོངས་ནས་26་སོ་ནམ་འདེབས་ལས་གནང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་སོ་ནམ་འདེབས་ལས་གནང་མཁན་གཞིས་ཆགས་ཚང་མས་སྐྱེ་ལྡན་སོ་ནམ་འདེབས་ལས་ཐོག་ལ་བསྐྱོད་ཐུབ་རྒྱུའི་འབད་བརྩོན་གནང་གི་ཡོད་པ་རེད། དེ་ག་ནང་བཞིན་སྦེལ་ཀོབ་ལུགས་བསམ་བོད་མིའི་གཞིས་ཆགས་སུ་བོད་མིའི་མཉམ་འབྲེལ་ཚོགས་པའི་འཛིན་སྐྱོང་ཚོགས་ཆེན་ཐེངས་13་པ་དེ་ཡང་སྐོང་ཚོགས་གནང་ཡོད་པ་རེད། ཡང་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་54་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། འདི་ལོའི་འཁྲབ་སྟོན་གྱི་བརྗོད་གཞིར་བོད་ཀྱི་སྐད་ཡིག་སྲུང་སྐྱོབ་སྐོར་ཡིན་པ་དང་། རུ་ཁག་གཉིས་ཀྱི་འཁྲབ་སྟོན་འགྲན་བསྡུར་ནང་རྔོན་པའི་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པ་རེད། དེ་ནས་གཤམ་ལ་བདུན་རེའི་བགྲོ་གླེང་ལེ་ཚན་ནང་ཐེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ལ། ཐེ་ཝན་དོན་གཅོད་ལས་ཁུངས་ཀྱི་ལས་དོན་སྐོར་ལ་བཅར་འདྲི་བྱས་པ་ཅིག་གཟིགས་འབུལ་ཞུ་གི་ཡིན། བོད་ཀྱི་བགྲོ་གླེང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་རྣམ་རྒྱལ་ཚེ་དབང་ཡིན། དེ་རིང་ང་ཚོ་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཐའེ་ཝན་བོད་སྐུ་ཚབ་དོན་གཅོད་ཁང་གི་ལས་དོན་གནང་ཕྱོགས་སྐོར་ལ་ཡ་ཏོག་ཙམ་བཀའ་མོལ་ཞུ་ཡས་ཡིན། ཐའེ་ཝན་སྐུ་ཚབ་དོན་གཅོད་ཁང་དེ་ཕྱི་ལོ་1998ལོ་ལ་ཡ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཀྱི་ངོ་བོའི་ཐོག་ནས། ཐའེ་ཝན་གཞུང་མང་གཉིས་ལ་ཡ་ཅིག་འབྲེལ་ལམ་ཡག་པོ་ཡོང་ཡ་དང་། ད་ནང་བཞིན་ཐའེ་ཝན་མི་མང་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་ཀྱིས་མཚོན་པའི་ད་ནང་བོད་ཀྱི་གནས་སྟངས་ཤེས་རྟོགས་ཟབ་ཏུ་གཏོང་རྒྱུ། དེ་དང་མཉམ་དུ་ཅིག་ཐའེ་ཝན་ནང་ལ་ཡ་གནས་སྡོད་བྱེད་མཁན་གྱི་བོད་མི་ཚོའི་ལྟ་རྟོག་ཆེད་དུ་ལ་ཡ་གསར་འཛུགས་གནང་བ་ཞིག་ཆགས་བསྡད་ཡོད་རེད། དེ་རིང་ང་ཚོའི་བགྲོ་གླེང་ལས་རིམ་ནང་ལོགས་ལ་ཡ་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་མཉམ་ཞུགས་བྱེད་ཀྱི་ཡོད། མཉམ་ཞུགས་བྱས་པའི་ཐོག་ནས་ད་ཐའེ་ཝན་གྱི་དོན་གཅོད་ཐའེ་ཝན་དོན་གཅོད་ཀྱི་ལས་དོན་གནང་ཕྱོགས་སྐོར་ལ་ཡ་ཏོག་ཙམ་བཅར་འདྲི་ཞུ་ཡ་ཡིན། ལགས་སོ། དབུ་ཐོག་ལ་ཡ་ངས་ཟླ་བ་ཚེ་རིང་ལགས་ལ་ཡ་དེ་རིང་ང་ཚོ་འདིར་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་རྒན་ལགས། དང་པོ་དེ་ལ་ཡ་ད་ཟླ་བ་ཚེ་རིང་ལགས་ལ་ཡ་བཀའ་འདྲི་ཞུ་ཡ་དེ་ད་ཐའེ་ཝན་སྐུ་ཚབ་དོན་གཅོད་ཀྱི་ཅིག་ལས་ཁང་འདི་གི་ཅིག་ལས་འགན་གཙོ་བོ་ག་རེ་ཆགས་བསྡད་ཡོད་ན་དེ་ཅིག་ཞུ་རོགས། ལས་འགན་གཙོ་བོ་ད་ལྟ་རྣམ་རྒྱལ་ལགས་གསུངས་བསྡད་པ་ནང་བཞིན་གྱི་ཅིག་དོན་གཅོད་དེ་བཙུགས་ནས་ཐའེ་ཝན་གཞུང་དང་དམངས་ལ་འབྲེལ་བ་བྱེད་ཡ། ཐའེ་ཝན་ནང་དེ་ནི་གཙོ་ཆེ་ཤོས་ཐའེ་ཝན་ནང་བོད་བརྒྱུད་ནང་ཆོས་མང་པོ་ཡོད་རེད། བོད་བརྒྱུད་ནང་ཆོས་སྐོར་ལ་སློབ་སྟོན་བྱེད་ཡ་དང་ག་རེ་བྱེད་ཡ་དེ་ཚོ། དེ་ནང་བཞིན་དེ་ནི་བོད་མི་ཡོད་པ་དེ་ནི་གཙོ་ཆེ་ཤོས་དེ། ཁོ་རྒྱ་ཡིག་ལུང་པ་ཅིག་ཡིན་པ་དང་རྒྱ་ནག་ལ་ཐག་ཉེ་བ་རྒྱ་ཡིག་ལུང་པ་ཡིན་པ་ཡིན་ཙང་། ཅིག་བོད་དོན་སྐོར་རྒྱ་ཡིག་ཐོག་ནས་དྲིལ་བསྒྲགས་གང་ཐུབ་ཐུབ་བྱེད་ཡ། ད་དེ་ཚོ་ཅིག་དོན་གཅོད་ལས་ཁུངས་སྤྱི་ཚོགས་དང་ནང་ནས་དམིགས་བསལ་གྱི་ཐོག་ནས་དེ་ཚོ་རེད་འདུག་རེད། མ་ཟད་ད་ཇི་ལྟར་ད་ཐའེ་ཝན་ནང་ལོགས་ལ་ཡ་ཅིག་བོད་རིགས་ཚོགས་པ་དང་སྒྲིག་འཛུགས་ད་ནང་བཞིན་ཅིག་བོད་བརྒྱུད་ནང་བསྟན་གྱི་ཅིག་ཆོས་ཚོགས་ཁག་དེ་ཚོ་ག་ཚོད་འདྲ་ཅིག་ཆགས་བསྡད་ཡོད་ན། ད་ཐའེ་ཝན་གཞུང་ལ་དེབ་སྐྱེལ་བྱས་པ་གི་བོད་བརྒྱུད་ནང་ཆོས་མཐུན་ཚོགས་ཡིན་ཟེར་བ་དེ་200ཅུང་མེད་མ་ཟིན་ཙམ་ཅིག་ཡོད་རེད། དེ་ནང་ནས་མང་པོ་ཞིག་ཐའེ་ཝན་མི་དང་དེ་ནི་ཁུངས་ཞེ་དྲག་མེད་པ་དེ་འདྲ་གི་ཆོས་ཚོགས་མང་པོ་ཞིག་ཡོད་རེད། འོན་ཀྱང་ད་དོན་གཅོད་ལས་ཁུངས་ལ་ཐད་ཀར་འབྲེལ་བ་ཡོད་པ་དང་ནམ་རྒྱུན་ནས་འབྲེལ་བ་བྱས་དེ་འདྲ་བྱས་བསྡད་ཡག་གི་ཆོས་ཚོགས་དེ་དངོས་གནས་དྲང་གནས་བོད་ཀྱི་བླ་མ་དང་དེ་ཚོ་གི་དགེ་འདུན་པ་དང་འཛིན་བྱས་བསྡད་ཡག་གི་ཆོས་ཚོགས་དེ་80ལྷག་ཅིག་ནི་ཡོད་ཐག་ཆོད་རེད། དེ་གང་ལ་ད་ནི་དེབ་སྐྱེལ་མ་བྱས་པ་ཁ་ཤས་ཡོད་རེད། དེ་ནང་བཞིན་གྱི་བོད་ཀྱི་ནང་པ་ལ་དད་པ་བྱེད་མཁན་ཕལ་ཆེར་འབུམ་གཅིག་ལྷག་གཅིག་ནས་གཉིས་དེ་བར་ལ་ཡོད་པ་ངོས་འཛིན་བྱེད་ཀྱི་འདུག་སྤྱིར་བཏང་ད་ལྟ་ཐའེ་ཝན་ནང་ལོགས་ལ་ཡང་ཅིག་བོད་རིགས་ཚོགས་པ་དང་སྒྲིག་འཛུགས་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་དེ་ཚོ་དང་ཅིག་ཐའེ་ཝན་སྐུ་ཚབ་དོན་གཅོད་དབར་གྱི་ཅིག་འབྲེལ་བ་འགྲོ་འབྲེལ་ལམ་དེ་ཚོ་ག་འདྲ་རེད་ཅིག་ཆགས་ཡོད་རེད། ཐའེ་ཝན་ནང་ལ་བོད་རིགས་ཚོགས་པ་གཅིག་ཡོད་རེད། དེ་རྗེས་ནས་བོད་སོག་ལས་ཁུངས་ཀྱི་འགྲོ་སོང་བཏང་ནས་བོད་རིགས་ཚོགས་པ་ཟེར་ཡ་མིང་བཏགས་ཡོད་པ་མི་གཅིག་གཉིས་ཀྱི་ཚོགས་པ་ཅིག་ཡོད་རེད། འོན་ཀྱང་ཁོ་ནུས་པ་ཅིག་ཡོད་མ་རེད། དེ་འདྲ་བྱས་ཏེ་ཐའེ་ཝན་ནང་གི་བོད་རིགས་ཚོགས་པ་དེ་དོན་གཅོད་ཀྱི་ལམ་སྟོན་འོག་ལ་ཤར་རྒྱག་འགྲོ་གི་བོད་རིགས་ཚོགས་པ་གཅིག་དེ་ནང་བཞིན་དེ་ནི་གཞོན་ནུ་ཚོགས་པ་གཅིག་བུད་མེད་ཚོགས་པ། ད་དུང་གཞོན་ནུ་དང་བུད་མེད་དེ་མི་ཉུང་ཉུང་རེད་དེ། ཁོ་ཚོ་ལས་འགུལ་ག་ལ་ག་ཚང་བྱེད་བསྡད་ཡོད་རེད། དེ་འདྲའི་སྒྲིག་འཛུགས་གཙོ་བོ་དེ་རེད། དེ་ནས་བོད་ཀྱི་ནང་ཆོས་ཐོག་ལ་ད་ཚང་མས་མཁྱེན་བསྡད་ཡ་རེད། ཐའེ་ཝན་ནང་ལ་ནང་པ་མང་པོ་ཡོད་པ་ཡིན་ཙང་བོད་ཀྱི་ནང་ཆོས་ཕལ་ཆེར་ཐའེ་ཝན་གཞུང་གིས་བཤད་པ་ཐོ་བརྒྱབ་པ་ཡིན་ན་ས་ཡ་ལ་ཉེ་གི་ཡོད་མདོག་མདོག་བཤད་ཀྱི་ཡོད་རེད་དེ། འོན་ཀྱང་ཐའེ་ཝན་ནང་གི་མི་མང་ཆེ་ཞིག་ལྷ་གསོལ་ཀླུ་གསོལ་བྱས། བོད་ཀྱི་བླ་མ་ཕེབས་ན་ཁོ་བསྟེན། ཕར་འགྲོ་ནས་དེ་མིན་གྱི་ཆོས་ལུགས་ག་རེ་ཡིན་ན་ཚང་མ་ལ་བསྟེན། དེ་འདྲ་བྱས་བསྡད་མཁན་གྱི་མང་པོ་ཡིན་པ་ཡིན་ཙང་དེ་ཚོ་བོད་བརྒྱུད་ནང་ཆོས་ཟེར་ནས་རང་བརྩི་ཡ་མེད་པ་རེད་དེ། དེ་འདྲ་བྱས་ཏེ་བོད་ནང་ཆོས་རང་ལ་ཉམས་ལེན་དང་སློབ་སྦྱོང་བྱས། ང་བོད་ནང་ཆོས་རང་ཡིན་དེ་མིན་མིན་ཟེར་བསྡད་མཁན་དེ་ཕལ་ཆེར་འབུམ་གཅིག་ལས་བརྒལ་བ་འབུམ་གཉིས་ཙམ་མེད་པ་བསམ་པ་ཅིག་ཡོད་རེད། འོན་ཀྱང་དེ་སྔོན་དེ་འདྲ་བྱས་ཏེ་དེ་ཚོ་ནང་ཆོས་ཚོགས་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཆོས་ཚོགས་ནང་ད་ཕལ་ཆེར་ང་ཚོ་བོད་ཀྱི་ནང་ཆོས་ནང་ནས་བཤད་པ་ཡིན་ན་ད་བོན་པོ་དེ་རེད། བོན་པོ་གི་དེ་འདྲ་ཆོས་ཚོགས་ཅིག་ཐའེ་ཝན་ལ་མི་འདུག་ད་བོན་མིན་པ་ཇོ་ནང་དང་ས་སྐྱ་བཀའ་བརྒྱུད་རྙིང་མ་དེ་ཚོ་ཆོས་ཚོགས་དཔེ་མང་པོ་ཡོད་རེད། ཆོས་ཚོགས་ཐའེ་ཝན་གཞུང་ལ་དེབ་སྐྱེལ་བྱས་ཡོད་པ་བལྟས་པ་ཡིན་ན་200བྱུང་བ་མེད་ཀྱི་འདུག་འོན་ཀྱང་ད་དེ་ཚོ་ནང་ལ་ཞིབ་ཚགས་པོ་ཞིབ་འཇུག་བྱེད་དུས་ད་མང་པོ་ཞིག་ཅིག་བླ་མ་ཡིན་ལ་མིན་ལ་དང་བླ་མ་རྫུན་མ་དང་ཐའེ་ཝན་མི་རང་རང་ཁོ་ཅིག་བོད་ས་ཆ་ལ་ཡོང་བོད་པ་བླ་མ་ལ་བསྟེན་ནས་ཟླ་བ་གཅིག་གཉིས་ལོ་གཅིག་གཉིས་འགྱངས་དེ་ཕར་འགྲོ་སོ་སོ་ཆོས་ཚོགས་བཙུགས་དེ་སོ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 ་ཟུར་བསྡད་བསྡད་ཀྱི་དེ་འདྲའི་མང་པོ་ཡོད་རེད། ད་དོན་གཅོད་ལས་ཁུངས་ལ་ཐད་ཀར་འབྲེལ་བ་ཡོད་པ་དང་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འོག་ལ་དེ་འདྲ་འགྲོ་བསྡད་ཀྱི་ཆོས་ཚོགས་དེ་80ལྷག་ཅིག་ད་ག་དུས་ན་ཡོད་ཡོད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ད་དེ་ཚོ་ནང་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ཆོས་ཚོགས་ཁ་ཤས་བཙུགས་མཁན་དེ་བོད་ནས་ཡོང་མཁན་བླ་མ་དང་དགེ་བཤེས་ཡོད་རེད། བོད་ནས་ཤར་རྒྱག་ཡོང་བསྡད་མཁན། ཁ་ཤས་ཅིག་རྒྱ་གར་དང་བལ་ཡུལ་དང་འབྲུག་ཁ་ཤས་ཨ་རི་དང་དེ་ཚོ་ནས་ཚུར་ཡོང་། ཕྱོགས་ག་ས་ག་ནས་ཡོང་བསྡད་མཁན་བཙུགས་བསྡད་པ་ཡིན་ཙང་ཆོས་ཚོགས་མང་པོ་ཡོད་རེད་དེ། ཆོས་ཚོགས་ཕན་ཚུན་བར་ལ་མཐུན་སྒྲིལ་དང་ཆོས་ཚོགས་ཕན་ཚུན་བར་ལ་མཉམ་རུབ་ཡོད་མ་རེད། དེ་འདྲའི་བྱས་དུས་བོད་ཀྱི་ནང་ཆོས་ལ་དེ་ཚོ་བར་དཀའ་ངལ་མང་པོ་ཞིག་འཕྲད་པ་རེད། དཀའ་ངལ་འཕྲད་ཡོང་དུས་བོད་ཀྱི་ནང་ཆོས་ཀྱི་ཚབ་བྱས་ནས་སྐད་ཆ་བཤད་ཐུབ་མཁན་དང་ ལྷག་པར་དུ་བོད་ཀྱི་ནང་ཆོས་ལ་མཚན་སྨད་ར་དེ་འདྲ་བྱས་ཡིན་མིན་ན་བོད་ཀྱི་ནང་ཆོས་ལ་སྐད་ཆ་དྲིས་དུས་ཁོ་ཚོ་ཅིག་གང་བྱུང་མང་བྱུང་སྐད་ཆ་དྲིས་ཡ་རེད་མ་གཏོགས་ང་ཚོ་མཐའ་གཅིག་ཏུ་གི་གཅིག་གྱུར་མགྲིན་ཚབ་པ་ལྟ་བུ་དང་གཅིག་གྱུར་ཚོགས་པ་ཅིག་མེད་པ་ཡིན་དུས་དེ་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་ཡིན་ཙང་། ད་དོན་གཅོད་ལས་ཁུངས་ཀྱིས་གཙོ་སྐྱོང་བྱས་ནས་དཀའ་ལས་མང་པོ་བརྒྱབ་ནས་ད་དེ་བོད་བརྒྱུད་ནང་ཆོས་མཐུན་ཚོགས་ཟེར་ཡ་ཅིག་ཐེ་ཝན་ནང་བཙུགས་ཐུབ་ཡོད་རེད། མཐུན་ཚོགས་དེ་ཚོགས་གཙོ་དེ་ཡང་ང་ཚོ་ཅིག་སྒྲིག་གཞི་ནང་ཐེ་ཝན་གཞུང་གི་འགྲོ་སྟངས་ནང་བཞིན་བྱས་ན་འོས་བསྡུ་བསྡུ་དགོས་འདུག་འོས་བསྡུ་བསྡུ་བ་ཡིན་ན་སྤྱིར་བཏང་བལྟས་པ་ཡིན་ན་དགེ་ལུགས་དེ་མང་ཤོས་རེད་འདུག་ད་དེ་འདྲ་བྱས་དེ་ནི་སོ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 ་འདྲ་ཐབས་ནས་དེ་འགྲིག་གི་མི་འདུག་ཟེར་ནས་ཚོགས་གཙོ་དེ་ཅིག་ཁྲིམས་འགྲོ་སྟངས་ཅན་འགྲོ་དགོས་པ་ཅིག་འོན་ཀྱང་ནང་ཁུལ་གཏན་འབེབས་བྱེད་ཡ་ལ་ཅིག་དགེ་ལུགས་རྙིང་མ་ས་སྐྱ་བཀའ་བརྒྱུད་ཟེར་ནས་ཆོས་བརྒྱུད་བཞི་དེ་རིགས་བཀོད་ནས་འགྲོ་ཡ་དེ་འདྲ་བྱས་ཡོད་རེད། ག་རེ་རེད་ཟེར་ན་ང་ཚོ་ཕར་ལ་བོན་པོ་གི་དེ་ཆོས་ཚོགས་ཡོད་མ་རེད། དེ་འདྲ་བྱས་དུས་དེ་མིན་ཆོས་བརྒྱུད་བཞི་དེ་ཡོད་པ་ཡིན་ཙང་དེ་ཚོ་རིགས་བཀོད་ནས་འགྲོ་ཡ་བྱས་ནས་ད་ཁ་སང་ཚོགས་པ་དེ་བཙུགས་ནས་ལོ་2་འཁོར་ནས། ཚོགས་པ་དེ་བཙུགས་པ་ཚོགས་གཙོ་ཨང་དང་པོ་དེ་ལས་ཀར་འཛུལ་བ་དང་ཚོགས་གཙོ་གསར་བ་དེ་རྙིང་མའི་ཚོགས་གཙོ་བདམས་ནས་མདང་དགོང་མཚན་མོ་གི་ག་རེ་ཟེར་ང་ཚོ་དོན་གཅོད་ལས་ཁུངས་མཆོད་ཁང་ནང་ནས་ཕན་ཚུན་བར་ལ་རྩིས་སྤྲོད་རྩོད་ལེན་གྱི་མཛད་སྒོ་དེ་འདྲ་བྱས་འདུག་དེ་འདྲ་བྱས་འདུག་ད་ལྟའི་ལམ་ལུགས་འདྲ་གྲུབ་ཡོང་འདུག་དེ་ནང་བཞིན་དུས་ཚོད་དེ་ཚོགས་པ་དེ་ག་རེ་ཟེར་ན་ཐའེ་ཝན་གྱི་མི་སེར་མི་ཁོངས་ཡིན་པ། ཐའེ་ཝན་གྱི་ནང་ཆོས་ལ་དད་པ་བྱེད་མཁན་གྱི་ཚོགས་པ་དེ་རེད། ད་ཐའེ་ཝན་ཚོགས་པ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་དོན་གཅོད་ལས་ཁུངས་ནས་ཡང་དེ་དགེ་འདུན་པ་དེ་ཚོ་མཉམ་དུ་རུག་རུག་བྱས་ནས་ད་ང་ཚོ་དེ་བོད་ཀྱི་ནང་ཆོས་དེ་ཐའེ་ཝན་སྤེལ་ཡག་ལ་ང་ཚོ་ག་རེ་བྱེད་དགོས་འདུག་ད་ཚོགས་འདུ་མང་པོ་ཚོགས་པ་རེད། ད་ཚོགས་འདུ་ནང་ནས་དེ་ནས་གྲོས་མོལ་བྱུང་ཡག་ལ་ད་དཔེར་ན་ཡང་ན་རྒྱ་བརྒྱུད་ནང་ཆོས་ལ་བརྙན་འཕྲིན་དེ་འདྲ་མང་པོ་ཞིག་ཡོད་རེད། ད་བོད་ཀྱི་ནང་ཆོས་ལ་དེ་འདྲ་མེད་པ་ཡིན་ཙང་ད་ང་ཚོ་དེ་ག་རེ་ཟེར་བོད་གཞུང་གི་Online Tibet དེ་ཅེ་དེ་དྲ་རྒྱ་གང་བཏང་བསྡད་པ་ཡོད་པ་ཡིན་དུས་ད་དེ་ནང་བཞིན་ནང་ཆོས་ལ་ངོ་སྤྲོད་བྱེད་ཡ་ཐའེ་ཝན་མི་མང་ལ་དམིགས་བསྡད་པ་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས་གྲོས་ཆོད་བཞག་པ་དང་ད་དེ་ཚོ་ཅིག་བྱས་ནས་དགེ་འདུན་སྡེ་ཅིག་བཙུགས། དགེ་འདུན་སྡེ་ཅིག་བཙུགས་ནས་དེ་ཚོ་བོད་པ་རང་དགེ་འདུན་སྡེ་ཅིག་བཙུགས་ནས་དེ་འདྲ་གི་ག་རེ་ཟེར་ད་ཅིག་བརྙན་འཕྲིན་དེ་དྲ་རྒྱ་གང་ནས་བརྙན་འཕྲིན་བཏང་ཡ་ཅིག་བཟོས་ཡོད་རེད། ད་ལྟ་བར་ལ་ཆ་ཚང་བ་ཅིག་དང་སྤུས་དག་པོ་ཟིག་ཡོང་མ་སོང་། ཡོང་མ་སོང་ད་ད་འོན་ཀྱང་ཁོ་འགོ་ཅིག་བཙུགས་ཚར་དུས་མ་འོངས་པ་ཡག་པོ་ཡོང་ཡ་གི་རེ་བ་ཡིན། ད་སྤྱིར་བཏང་ཚོགས་པ་མ་རུང་བ་གཙོ་ཆེ་ཤོས་འདྲ་དེ་ཚོ་རེད། བོད་པའི་ངོས་ཕྱོགས་ནས། ད་ལྟ་བར་དུ་ལ་ཡ་དེ་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཐའེ་ཝན་ལ་ཆིབས་བསྒྱུར་ཐེངས་མ་ག་ཚོད་དགོས་བྱུང་། ཐེངས་གསུམ་རེད། ང་གི་དེ་ཅེ་དོན་གཅོད་ལས་ཐོག་ཐེངས་གཅིག་རེད། སྐྱབས་མགོན་རིན་པོ་ཆེ་ཕེབས་པའི་རྗེས་ནས་ཅིག་བོད་དོན་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡང་དམིགས་བསལ་ཅིག་འགྱུར་བ་འགྲོ་བ་ག་འདྲ་འདུག་ཐའེ་ཝན་ནང་ལོགས་ནས། སྤྱིར་བཏང་བོད་དོན་དང་འབྲེལ་བ་ཐོག་ལ་ཤུགས་ཆེན་པོ་ཅིག་ག་རེ་སླེབས་ཡོད་རེད་ཟེར་ན་ནང་ཆོས་དང་དེ་ཚོ་སྐོར་ལ། དེ་ནས་ཆབ་སྲིད་ཐོག་དེ་གཉིས་ལ་ཤུགས་ཆེན་པོ་ཞིག་སླེབས་ཡོད་རེད། ད་དཔེར་ཡང་ཐེངས་དང་པོ་ཕེབས་ནས་དོན་གཅོད་ལས་ཁུངས་བཙུགས་པ་དང་། ཐེངས་གཉིས་པ་ཕེབས་ནས་དེ་བོད་པ་དེ་ཚོ་ལ་སྐྱབས་བཅོལ་ཐོབ་ཡ་དེ་ཚོ་ད་དེ་བོད་པ་ཐད་ཀར་ངོས་ཕྱོགས་ནས་རེད་བ། ད་ནང་ཆོས་ངོས་ཕྱོགས་ནས་སྔོན་མ་འདྲ་ཡིན་ན། ཐའེ་ཝན་བོད་སོག་ལས་ཁུངས་ཞིག་བླ་མ་རྫུན་མ་དང་འདྲ་མི་འདྲ་ད་དེ་བཀོད་ཅེས་ཁ་ཤས་ནི་དངོས་གནས་ཡིན་པ་ཁ་ཤས་རྫུན་མ་ཡིན་པ། མང་པོ་ཅིག་ཕར་བྱས་ནས་བོད་ཀྱི་ནང་ཆོས་ལ་ཞེ་དྲག་མཐོང་རྒྱ་ཆེན་པོ་ཞེ་དྲག་སླེབས་མ་ཐུབ་ཨ། མཐོང་ཚུལ་འདྲ་མི་འདྲ་ཡོད་དེ་མང་པོ་ཅིག་འཕྲད་འདུག་དེ་ནས་སྐུ་མདུན་ཆིབས་བསྒྱུར་གནང་ནས་དེ་བོད་ཀྱི་ནང་ཆོས་དེ་ཞེ་པོ་ཅིག་འཕེལ་བ་རེད། བར་སྐབས་ཅིག་རྦད་དེ་ཅིག་ག་རེ་ཟེར། མེ་བཏང་ནས་ཆུ་ཁོལ་བ་ནང་བཞིན་རྦད་དེ་ཞེ་པོ་ཅིག་ཚུད་ནས་བོད་ཀྱི་ནང་ཆོས་ཞེ་པོ་ཅིག་ཡར་རྒྱས་སོང་ནས་ཆོས་ཚོགས་མང་ཆེ་ཞིག་དེ་རྗེས་ལ་བཙུགས་ཐུབ་པ་དང་། དེ་ནས་བོད་ཀྱི་དགོན་པ་དང་དེ་ཚོ་ཚང་མ་ཕར་ལ་འགྲོ་དང་འགྲོ་ས་ཆ་ཆ་ཡོད་བསྡད་པ། མཐོང་ཆེན་པོ་ཞེ་པོ་ཅིག་སླེབས་བསྡད་པ་དེ་འདྲ་ཆགས་བསྡད་པ་རེད། ད་ཆབ་སྲིད་ཐོག་ནས་ཡིན་ན་དེ་ནས་བཟུང་ང་ཚོ་དེ་ཐའེ་ཝན་ནང་གི་དེབ་དང་དེ་ཚོ་ལ་བལྟས་ཡ་དང་ཆབ་སྲིད་ཐོག་ནས་ཉམས་ཞིབ་བྱེད་ཡ་དང་དེ་ཚོ་མང་ཆེ་ཤོས་ད་སྔོན་མ་ཉམས་ཞིབ་ཡོད་རེད། གོ་མིན་ཏང་དང་བོད་སོག་ལས་ཁུངས་ཉམས་ཞིབ་དེ་ཁོ་ག་རེ་ཟེར་ན་བོད་དེ་རང་བཙན་མིན་པ་དང་བོད་ལོ་རྒྱུས་ཐོག་མིན་པ་དང་རྒྱ་ནག་ལྟ་བ་གཅིག་པ་ཐོག་ཁྱབ་སྤེལ་རང་རེད་མ་གཏོགས་བོད་དོན་ངོས་ཕྱོགས་བོད་མིའི་ངོས་ཕྱོགས་ལྟ་ཚུལ་དེ་ཁྱབ་སྤེལ་ཞེ་པོ་ཉུང་བ་རེད། སྐུ་མདུན་ཆིབས་བསྒྱུར་གནང་དེ་ཞེ་པོ་ཅིག་མང་སོང་། ད་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་རེད། ད་ནང་བཞིན་ཆེས་མཐོའི་དཔོན་རིགས་ཁག་རེད། ཅིག་མི་མང་ངོས་ནས་ཅིག་བོད་དོན་ཐོག་ལ་ཡང་ཅིག་གཟིགས་ཕྱོགས་རེ་ག་འདྲ་རེ་བྱུང་། སྤྱིར་བཏང་ཐའེ་ཝན་ནང་གི་མི་མང་གི་མཐོང་ཚུལ་བོད་མི་རིགས་ཟེར་དུས་ཅིག་མི་རིགས་དངོས་གནས་དྲང་གནས་ཅིག་ནང་ལ་རུས་ངར་པོ། ནང་ལ་རྡོག་རྩ་གཅིག་སྒྲིལ་ཡིན་པ། མི་རིགས་ཞེན་ཞེ་པོ་ཅིག་ཡོད་པ། མི་རིགས་ཞེན་དེ་ཡང་ནང་ཆོས་ལ་གཞི་བཞག་ནས་བྱུང་བསྡད་ཡོད་པ། ནང་ཆོས་དེ་ཡང་རྒྱ་གར་ནཱ་ལེནྡྲ་ནས་ཐད་ཀར་ཡོང་བ་ཡིན་ཙང་། ནཱ་ལེནྡྲ་གི་ཚད་མཐོ་ནང་ཆོས་དེ་གཏིང་ཟབ་པོ། དེ་ནས་གསང་སྔགས་ཆོས་གཏིང་ཟབ་པོ་ཡོད་པ། དེ་འདྲ་བྱས་དུས་བོད་མི་རིགས་དེ་ཞེ་པོ་ཅིག་རྣམ་དཔྱོད་ཡོད་པ་དང་ཆོས་དང་རིག་གཞུང་ཞེ་པོ་ཅིག་ཕུན་སུམ་ཚོགས་པ་ཡོད་པ། དེ་མི་གཤིས་ཀ་ཡག་པོ་ཡོད་པ། དེ་འདྲ་ཞིག་ངོས་འཛིན་བྱེད་ཡ་དེ་སྤྱི་ཡོངས་དེ་འདྲ་འདྲ་ཅིག་ངོས་འཛིན་རེད། དེ་ནས་ཆབ་སྲིད་ཚོགས་པ་ནང་གཞན་དག་ཐའེ་ཝན་ནང་གཙོ་ཆེ་ཤོས་སྲིད་དོན་ཚོགས་པ་མང་པོ་ཅིག་ཡོད་རེད་དེ། དེ་ནང་སྲིད་དོན་ཚོགས་པ་གཙོ་ཆེ་ཤོས་དེ་དམངས་གཙོ་ཡར་ཐོན་ཚོགས་པ་དང་རྒྱལ་དམངས་ཚོགས་པ་ཟེར་ནི་མི་འདུག་གོ་མིན་ཏང་ཟེར་ནི་མི་འདུག་དེ་རེད། ད་དེ་ཚོགས་པ་གཉིས་དེ་གི་བོད་དོན་ཐོག་ལ་འཛིན་པ་ལངས་ཕྱོགས་བྱས་པ་ཡིན་ན་གཉིས་ཀ་གི་བོད་པ་ཐོག་ལ་ཞེ་དྲག་སྡུག་ཅག་ལྟ་བ་ཡོད་མ་རེད། ད་གོ་མིན་ཏང་གི་ནང་ལ་མི་རྒན་པ་དེ་ཚོ་རྒྱ་ནག་ཞེན་ཁོག་ཞེ་པོ་ཡོད་མཁན་དེ་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་གཏོར་བརླག་བྱེད་ཡ་དང་ང་ཚོ་དོན་གཅོད་ལས་ཀ་བྱེད་ཡ་ལ་ཅིག་དགག་བྱ་སྤྲད་ཡ་དེ་ཚོ་མང་པོ་ཅིག་གོ་ཡ་བྱེད་ཐབས་ཤེས་བྱེད་བསྡད་ཀྱི་ཡོད་རེད་དོ། འོན་ཀྱང་ད་ལྟ་དེ་གོ་མིན་ཏང་གི་གཞུང་གི་ལས་མི་མང་ཆེ་ཤོས་ཅིག་གཞོན་སྐྱེས་ཐེ་ཝན་ནང་ནས་འཚར་ལོངས་བྱུང་བ་དེ་འདྲ་ཡིན་དུས་རྒྱ་ནག་ཆེན་པོ་ལྟ་བ་དེ་དེ་འདྲ་རང་མཁྲེགས་པོ་མེད་པ་ཡིན་ཙང་། དེ་ནི་སྤྱི་ཡོངས་ཀྱི་བོད་མི་ལ་མཐོང་ཚུལ་ཡག་པོ་ཡོད་པ་ཡིན་ཙང་ཁོ་ཚོ་བོད་མི་ལ་ཅིག་གནོད་སྐྱེལ་ཡ་དང་དེ་ཚོ་དེ་ཕལ་ཆེར་ཡོད་མ་རེད། འོན་ཀྱང་རྒྱ་ནག་གཞུང་ལ་འབྲེལ་བ་ཞེ་པོ་ཅིག་བྱས་ཚོང་དང་དཔལ་འབྱོར་རྒྱ་ནག་ལ་འབྲེལ་བ་ཡིན་ཙང་གོ་མིན་ཏང་གཞུང་ཡིན་ན་བོད་ལ་ད་ཅིག་རྒྱང་ལ་བཞག་ནས། དེ་འདྲ་རེད་མ་གཏོགས་གནོད་པ་མ་བྱས། ཕན་ཟེར་ན་དམིགས་བསལ་ཞེ་དྲག་བཏགས་མ་ཐུབ་པ། དེ་འདྲ་གནས་སྟངས་ཆགས་བསྡད་རེད། ད་དམངས་གཙོ་ཡར་ཐོན་ཚོགས་པ་ནས་ནི་ད་ཞེ་པོ་ཅིག་ཤུགས་ཆེན་པོ་སྒང་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཡ། ལྷག་པར་ཁོ་ཚོ་ལངས་ཕྱོགས་དེ་ཐེ་ཝན་རང་བཙན་ཡིན་པ་ཡིན་ཙང་ཅིག་རང་བཙན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་རྒྱག་ནས་ང་ཚོ་གི་ཚད་ལས་ཡར་རྒྱུགས་ནས་དེ་འདྲ་བྱས་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ཐའེ་ཝན་དང་རྒྱ་ནག་བར་གྱི་འབྲེལ་བའི་གི་གནས་སྟངས་དེ་ཅིག་ག་འདྲ་རེ་ཆགས་བསྡད་ཡོད་ན། ད་ཐའེ་ཝན་དང་རྒྱ་ནག་གཉིས་བར་ལ་འབྲེལ་བ་དེ་ཅིག་ཡ་མཚན་ཆགས་བསྡད་རེད། སྔོན་མ་རེད་ན་དཔལ་འབྱོར་དང་རིག་གཞུང་དང་དེ་ཚོ་ཆབ་སྲིད་དང་དེ་ཚོ་འབྲེལ་བ་ག་གེ་མེད་པ་བྱས། མེད་པ་ཡིན་དུས་ཐའེ་ཝན་མི་ལ་ཁྱོད་ཐའེ་ཝན་མི་ཡིན་རྒྱ་ནག་མི་ཡིན་ཟེར་ན། ང་རྒྱ་ནག་མི་ཡང་ཡིན་ཐའེ་ཝན་མི་ཡིན་ཟེར་མཁན་དེ་མང་ཤོས་རེད། གོང་ན་ཁོ་དེ་རྒྱ་ནག་མི་ཡིན་པ་དེ་ལ་ངོས་ལེན་བྱེད་མཁན་དེ་མང་ཤོས་འདྲ་ཆགས་བསྡད་རེད། ད་ད་ལྟ་རྒྱ་ནག་དང་ཕན་ཚུན་བར་ལ་ཚོང་དང་། རིག་གཞུང་དང་ད་རྦད་དེ་དཔོན་པོ་འབྲེལ་བ་དང་དེ་ཚོ་ཞེ་པོ་ཅིག་འབྲེལ་བ་ཆགས་ནས་ཐའེ་ཝན་མི་ཕལ་ཆེར་ས་ཡ་གཉིས་གསུམ་ཅིག་རྒྱ་ནག་ནང་ལ་གཏན་སྡོད་བྱས་བསྡད་པ། གཏན་འཇགས་ཁོངས་ལ་བསྡད་བསྡད་པ་ལྟ་བུ། མ་རྩ་ཚང་མ་རྒྱ་ནག་ལ་སྤོ་ཚར་བ། ད་རྦད་དེ་ཆ་ཚང་དེ་དཔལ་འབྱོར་དེ་རྒྱ་ནག་རང་ལ་བརྟེན་དགོས་པ། དེ་འདྲའི་གནས་སྟངས་ཆགས་མེད་འགྲོ་བསམ་ཞེད་སྣང་བྱས་བསྡད་པའི་སྐབས་སུ་གི་ཐའེ་ཝན་མི་ལ་སྐད་ཆ་དྲིས་ནས་ཁྱོད་ཐའེ་ཝན་མི་ཡིན་རྒྱ་ནག་མི་ཡིན་ཟེར་དུས་ཕལ་ཆེར་བརྒྱ་ཆ་60 70 ང་རྒྱ་ནག་མི་མིན། ང་ཐའེ་ཝན་མི་ཡིན་ཟེར་མཁན་དེ་འདྲ་ཆགས་བསྡད་རེད། ང་རྒྱ་ནག་མི་ཡིན་ཟེར་མཁན་དེ་ཕལ་ཆེར་བརྒྱ་ཆ་10 མ་ཟིན་ཙམ། ང་རྒྱ་ནག་མི་ཡང་ཡིན་ཐའེ་ཝན་མི་ཡང་ཡིན་ཟེར་བསྡད་ཡ་ཆོག་དེ་ཚོ་ཅིག་བརྒྱ་ཆ་20 30 ཅིག་ཁ་ཤས་ཤེས་ཀྱི་མེད་ཟེར་བསྡད་ཡ། ད་དེ་ཅིག་རང་བཙན་དགོས་ཟེར་ཡ་དང་ཐའེ་ཝན་ཞེན་ཁོག་བྱེད་ཡ་གི་དེ་ཚོ་ཞིབ་འཇུག་བྱས་པ་མ་རེད། བར་གནས་དང་རྒྱལ་སྤྱི་དེ་འདྲ་ཞིབ་འཇུག་བྱས་ནས་དེ་འདྲའི་གནས་སྟངས་ཆགས་བསྡད་རེད། དེ་འདྲ་བྱས་དུས་གཞུང་ངོས་ཕྱོགས་ནས་རྒྱ་ནག་ལ་ཞེ་པོ་ཅིག་ཉེ་བོ་བྱས། དམངས་ངོས་ཕྱོགས་ནས་རྒྱ་ནག་དང་ཅིག་ཐག་རིང་རིང་འགྲོ་གི་མེད་འགྲོ་བསམ། དཔལ་འབྱོར་ནི་འཁྲུག་པོ་བྱས། མི་མང་སེམས་བར་ལ་ཕན་ཚུན་བར་ལ་སེམས་ཁམས་ཐོག་ནས་ཐག་རིང་རིང་འགྲོ་གི་མེད་འགྲོ་བསམ། ལྷག་པར་དུ་གཞོན་སྐྱེས་ནང་ལ་དེ་འདྲ་གནས་སྟངས་ཆགས་བསྡད་རེད། ལགས་སོ། ད་ལྟ་ཐའེ་ཝན་གྱི་རྒྱ་ནག་དང་འབྲེལ་བ་དེ་ཅིག་བོད་དོན་དང་དམིགས་བསལ་གྱི་འབྲེལ་བ་ག་འདྲ་རེ་ཅིག་ཆགས་བསྡད་ཡོད། ད་བོད་དོན་དང་འབྲེལ་བ་དེ་སྤྱི་བཏང་འགྲེལ་བཤད་མང་པོ་བྱས་ཡོད་རེད། ད་དཔེར་ན་ཐའེ་ཝན་རང་བཙན་དགོས་ཟེར་མཁན་གྱི་ཨུ་ཚུགས་མཐའ་བཅད་ནས་བོད་གཞུང་གི་དབུ་མའི་ལམ་དང་དེ་འགྲིག་གི་མི་འདུག་ཟེར་ཡ་དང་ཁ་ཤས་ཅིག་དེ་ནི་སྐུ་མདུན་གྱི་ཅིག་དབུ་མའི་ལམ་བྱེད་ཡ་དེ་འགྲིག་གི་ཡོད་མ་རེད་ཟེར། ད་བཙན་བྱོལ་ནང་ང་ཚོ་བཙན་བྱོལ་ནང་ལ་སྐུ་མདུན་ལ་ཁ་བཏང་མཁན་རེ་རེ་གཉིས་རེ་ཡོད་ས་རེད། ད་དེ་ཚོ་ལ་ཞེ་པོ་ཅིག་རྒྱབ་སྐྱོར་བྱས་ནས་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དབུ་མའི་ལམ་ཞེ་པོ་སྐྱོན་བརྗོད་བྱས། བོད་གཞུང་དམངས་གཙོ་ཚད་ལྡན་མ་རེད་ཟེར་ཏེ་དེ་འདྲ་བྱེད་བསྡད་མཁན་ཁག་ཅིག་ཡོད་རེད། ད་ཁོ་ཚོ་ལྟ་བ་གཙོ་ཆེ་ཤོས་ག་རེ། ཐའེ་ཝན་རང་བཙན་རེད། རང་བཙན་རྩོད་ཡིན། བོད་པས་ང་ཚོ་ཕར་ལ་བྱེད་ཀྱིན་ཁྱོད་ཚོ་ང་ཚོ་རྒྱབ་སྐྱོར་དགོས་ཟེར་ཡ་ལྟ་བུ། ང་ཚོ་ཅིག་རྒྱབ་སྐྱོར་བྱེད་མ་ཐུབ་པ། ཡང་ན་མཉམ་འབྲེལ་བྱེད་ཡ་ལ་ཏོག་ཙམ་དཀའ་ལས་འཕྲད་བསྡད་ཡ་དེ་འདྲའི་གནས་སྟངས་ཡོད་རེད། ད་ཁག་ཅིག་ཡོད་རེད། དཔེར་ན་སློབ་ཕྲུག་ཚོགས་པ་ལྟ་བུ་དེ་ཚོ་ཡིན་ན་ཁོ་ཚོ་ལྟ་བ་རང་བཙན་རེད། འོན་ཀྱང་བོད་གཞུང་གི་ལངས་ཕྱོགས་ག་རེ་ཡིན་ན་དེ་ལ་བརྩི་འཇོག་དང་། བོད་གཞུང་དེ་ལ་ག་དུས་ནས་སྐྱོན་བརྗོད་མེད། བོད་གཞུང་དེ་ལ་ང་ཚོ་མཐུན་འགྱུར་བཟོ་ཡ་ཡིན། ང་ཚོ་ངོས་ཤིག་སེམས་ནང་ནས་ནི་རང་བཙན་ཡིན། འོན་ཀྱང་བོད་གཞུང་ག་རེ་དང་བོད་མི་མང་གདམ་ག་ག་རེ་བསྟན་ན་དེ་ལ་རྒྱབ་སྐྱོར་ཡོད་ཟེར་དེ་གི་དེ་འདྲ་ཡོད་རེད། ད་དེ་མིན་གི་ཐོག་ནས་ག་རེ་ཟེར་བ་ཅིག་ད་བོད་རྒྱ་ཚོགས་པ་དེ་དེ་ཡོད་པ། ད་དེ་ཚོ་ཁོ་ཚོ་རྒྱ་ནག་ལ་ཏོག་ཙམ་ཞེན་ཁོག་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་ཁོ་ཚོ་དེ་ཐའེ་ཝན་གི་སོ་སོ་ས་གནས་ཀྱི་ཆབ་སྲིད། ས་གནས་ས་ཐོག་ཆབ་སྲིད་དང་བོད་དོན་སྐོར་ཁོ་ཚོ་ཞེ་པོ་ཅིག་འབྲེལ་བ་བྱེད་བསྡད་ཡོད་རེད། དེ་འདྲ་བྱས་ནས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་ཁོ་ཚོ་གི་ལངས་ཕྱོགས་ལ་དཔག་པའི་ཚོགས་པ་གསུམ་ཆགས་ནས། མཉམ་དུ་ཕར་ཚུར་འབྲེལ་བ་རྩ་བ་ཉིད་བྱེད་མ་ཐུབ་པ་དེ་འདྲའི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། སྤྱི་ཡོངས་ནས་བཤད་ན་ང་ཚོ་བོད་པ་དེ་མི་རིགས་ཐ་དད་ཡིན་པ། ཆོས་རིག་གཞུང་ཐ་དད་ཡིན་པ། ལོ་རྒྱུས་ཐོག་ནས་དེ་རྒྱ་ནག་དང་རྦད་དེ་ལོགས་ཀ་ཡིན་པ་དང་། མ་འོངས་པ་དེ་ནི་ཡང་ང་ཚོ་རང་བཙན་རྩོད་གི་མེད་པ། ཅིག་དབུ་མའི་ལམ་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ནང་ནས་སྒྲོམ་གཞི་འོག་ད་ཁོ་ཅིག་བོད་དེ་ཆོལ་གསུམ་གཅིག་གྱུར་དང་དེ་འདྲ་གི་ཅིག་ཚད་ལྡན་གྱི་རང་སྐྱོང་ཐོབ་པ། དེ་འདྲའི་ཐོག་ཏུ་འགྲོ་བསྡད་ཀྱི་ཡོད་པ་དང་། ད་ཐའེ་ཝན་ནང་ལ་ཁོ་ཚོ་ལོ་རྒྱུས་ཐོག་ལ་མི་རིགས་གཅིག་པ་ཡིན་པ། རིག་གཞུང་གཅིག་པ་ཡིན་པ། ད་ད་ལྟ་ཡང་རིགས་གཅིག་ནང་ནས་ཡང་ཁོ་ཁ་ཁ་ཡིན་ཟེར་ནས་དེ་འདྲ་བྱས། ད་དེ་འདྲ་ཙམ་འདྲ་ས་ག་ལ་གང་འཚམ་ཡོད་རེད་དེ། མ་འདྲ་ས་མང་པོ་ཡོད་རེད། འོན་ཀྱང་ཚང་མ་ཡོང་མ་དེ་ང་ཚོ་ལ་ཕན་ཐོགས་ཡ་ཅིག་རང་མ་རེད། འོན་ཀྱང་ཁོ་ཚོ་ཀུན་སློང་ཡག་པོ་རེད། ཀུན་སློང་ཡག་པོ་ཡིན་རུང་ཡིན་གཅིག་མིན་གཅིག་ཕན་ཐོགས་ཡ་དེ་དཀའ་ཁག་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ད་ཐའེ་ཝན་ནང་ལོགས་ལ་ཡ་སྤྱིར་བཏང་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་ཚོའི་ངོས་ནས་ཅིག་བོད་དོན་ཐོག་ལ་ཡ་ལས་འགུལ་སྤེལ། ད་དེ་འདྲའི་གི་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་ཅིག་མང་ཚོགས་ཀྱི་མཉམ་ཞུགས་ཀྱི་གནས་སྟངས་དེ་ག་འདྲ་རེད་ཤག་ད་ལྟའི་ཡར་ཡར་བྱེད་འགྲོ་གི་འདུག་སྤྱིར་བཏང་ཐའེ་ཝན་ནང་ལ་ངས་གོང་ནས་ཞུས་པ་ནང་བཞིན་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཞིག་ཡོད་རེད། ད་ལྟ་ལས་འགུལ་སྤེལ་ཡ་ཟེར་དུས་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད་རེད། དཔེར་ན་ཆབ་སྲིད་ཐོག་ནས་རྒྱབ་སྐྱོར་བྱེད་པ་སྐོར་ལ་བཤད་ན། བོད་ཀྱི་གྲོགས་པོ་ཟེར་ཚོགས་པ་ཞིག་ཡོད་རེད། ད་ལྟ་ངས་གོང་ནས་ཞུས་པ་ནང་བཞིན་ཁོ་ཚོ་ཐའེ་ཝན་རང་བཙན་ལྟ་བ་ཤུགས་ཆེན་པོ་ཁུར་ནས་དེ་ལ་གཞི་བཞག་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་གཅིག་དེ་ནས་སློབ་ཕྲུག་ཚོགས་པ། བོད་རྒྱ་ཚོགས་པ་དེ་ཚོ་ཡོད་རེད། ད་དེ་མིན་པ་གི་ཚོགས་པ་དཔེར་ན་ང་ཚོ་གཅིག་བོད་དོན་སྐོར་གྱི་དེབ་ཐའེ་ཝན་ནང་ཐོན་ཡ་ལ་བར་སྐབས་ཅིག་ལ་དཀའ་ངལ་ཤུགས་ཆེ་འཕྲད་པ་རེད། ག་རེ་རེད་ཟེར་ན། དེབ་དེ་པར་སྐྲུན་ཁང་དང་ཚོང་པ་དང་དེ་ཚོ་ཚང་མ་རྒྱ་ནག་ནང་། ཁོ་ཚོ་རྒྱ་ཡིག་དེ་ཡིན་ཙང་རྒྱ་ནག་ནང་ལ་དེ་ཚོང་ཡ་ལ་འབད་བརྩོན་བྱས་བསྡད་ཀྱི་ཡོད་དུས། རྒྱ་ནག་གིས་བོད་ཀྱི་གནད་དོན་དེ་ལ་ཞེ་པོ་ཅིག་རྩིས་རྣོ་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད་ཟེར་ནས། མང་པོ་ཅིག་ཐོན་མ་ཕོད་པ། དེ་འདྲ་ཆགས་པ་རེད། ཁོ་ཚོ་ཚོང་དཀའ་ངལ་འཕྲད་ཀྱི་རེད་བསམ་ནས། དེ་འདྲའི་དཀའ་ངལ་མང་པོ་ཅིག་འཕྲད་ནས། དེ་ནས་ཅིག་དེ་བོད་ཀྱི་ནང་པ་ཁ་ཤས་ཅིག་མཉམ་རུབ་བྱས་ནས་དེ་ནང་དེ་བླ་ཡུལ་ཉིན་ཟེར་ཡག་གི་ཅིག་ང་ཚོ་དེ་རྒྱུད་སྟོད་གྲྭ་ཚང་གི་ཚོགས་གཙོ་ཞིག་རེད། མོ་རང་གིས་ད་དང་ལེན་འདྲ་བྱས་ནས་གངས་ལྗོངས་དཔེ་སྐྲུན་ཁང་ཟེར་བཙུགས་ནས། གངས་ལྗོངས་དཔེ་སྐྲུན་ཁང་བཙུགས་ཚར་དང་ཡང་གངས་ལྗོངས་དཔེ་སྐྲུན་ཁང་དེ་ཆུང་ཆུང་ཅིག་རེད་བ། ཆུང་ཆུང་ཡིན་དུས་ཁོ་དེ་ཚོང་མཁན་དེ་ཚོ་ཚོང་གཅིག་ལ་ཚོང་རྒྱག་མཁན་ཅིག་འདུག་བ། ཁོ་ཚོ་ལ་དཔེར་ན་གཏའ་མ་དཔེར་ན་300000་ཙམ་བཞག་དེ་ནས་ང་ཡིས་ཚོང་རྒྱག་དགོས་འདུག་ད་དེ་ཚོ་30000་བཞག་ཡ་མེད་དེ་ཡང་དེ་ནང་ནས་དཔེར་ན་སེ་ར་བྱེས་ཆོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ཅིག་རེད། མོ་རང་དེ་ཚོ་ཚང་མ་རྒྱབ་ལ་ཁུར་ནས། བ་སི་ནང་བསྡད་ནས་དེབ་ཁང་རེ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 ་འགྲོ་ནས་དེབ་ཁང་20་ནང་གཅིག་ལ་བཙོང་ཡ་གན་རྒྱ་བཞག་དེ་འདྲ་དཀའ་ལས་རྒྱབ་ཅིག་བོད་པ་ལས་ལྷག་ཙམ་དཀའ་ལས་རྒྱབ་བསྡད་པ་ལྟ་བུ་ཅིག་དེ་འདྲ་བྱས་ནས། དེ་ཚོ་ཚང་མ་ཁོ་ཚོ་ག་རེ་ཁོ་རང་གཉིས་དཔེར་ན་དེ་ཚོ་ཁ་ཤས་ཅིག་ཡོད་ད་ནང་རྒྱབ་སྐྱོར་བྱེད་ཁ་ཤས་ཅིག་ད་ཁོ་ཚོ་མིང་ཚུར་འདོན་འདོད་ཡོད་མ་རེད། ཁོ་ཚོ་ཚང་མ་རྒྱབ་སྐྱོར་བྱེད་ཡ་གཞི་རྩ་ཅིག་ག་རེ་རེད་ཟེར་ན་སྐུ་མདུན་རྡོ་རྗེ་གདན་བཀའ་སློབ་གསུངས་ཤག་ཁྱོད་ནང་པ་ཅིག་ཡིན་ན་ནང་པ་བསྟན་པ་སྲུང་སྐྱོབ་བྱེད་ཡ་ཆེད་དུ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རེད། སྐུ་མདུན་གསུངས་ཤག་ང་ཚོ་སྐུ་མདུན་སློབ་མ་ཡིན། སྐུ་མདུན་གསུངས་པ་ཡིན་ན་ང་ཚོ་བོད་དོན་ག་རེ་ལ་རྒྱབ་སྐྱོར་བྱེད་དགོས། ཆབ་སྲིད་ཅིག་ཤེས་ཀྱི་མེད། གང་ལྟར་དོན་གཅོད་ལས་ཁུངས་ག་རེ་གསུངས་སོང་ན་དེ་སྐུ་མདུན་དགོངས་པ་ཡིན་པ་ངོས་འཛིན་གྱིས་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་ནས་དཔེ་དེ་འདྲའི་དཀའ་ལས་རྒྱག་ཐུབ་མཁན་དེ་འདྲ་ཡོད་རེད། དེ་ནང་བཞིན་དཔེར་ན་ད་གསུམ་བཅུ་དུས་དྲན་འདྲ་ཡིན་ན། སྔོན་མ་འདྲ་ཡིན་ན་ད་དོན་གཅོད་ལས་ཁུངས་ཐོག་མ་གསུམ་བཅུ་དུས་དྲན་བྱེད་དུས་ད་བོད་པ་བདུན་བྱས་ཅིག་དེ་ནས་བོད་པ་10་10་བྱས་ཅིག་དེ་ནས་བོད་པ་15་20་རྒྱ་མི་རེ་རེ་གཉིས་རེ་དེ་འདྲའི་རེད། ད་2008་9་ལོ་གསུམ་བཅུ་དུས་དྲན་ལོ་ད་2008་དོན་རྐྱེན་བྱུང་བ་ཡིན་ཙང་དེ་དང་མཉམ་དུ་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པ་དེ་དབང་ཆ་ཤོར་བ། དེ་དུས་ཚོད་མཉམ་དུ་འཁེལ་བ་ཡིན་ཙང་ཁོ་ཚོ་དང་ཕྱོགས་འགལ་ཚོགས་པ་ཆགས་པ་རེད། ཕྱོགས་འགལ་ཚོགས་པ་གི་སྐུལ་སློང་བྱས་ནས་མི་5000་ཙམ་ཅིག་སླེབས་ཡོད་རེད། འོན་ཀྱང་ད་ལྟའི་ཕྱོགས་འགལ་ཚོགས་པ་སྐུལ་སློང་བྱས་པ་ཡིན་ཙང་རེད་མ་གཏོགས་ཁོ་བོད་དོན་ཐོག་ལ་དོ་སྣང་ཡོད་ནས་སླེབས་པ་མ་རེད། དེ་ནས་དེ་ཚུར་ལོ་མི་400་500་ལ་ཆགས་པ་རེད། 500་ལྷག་ཅིག་འདུག་དེ་ནས་འོན་ཀྱང་དེ་ནས་རིམ་པས་རིམ་པས་རིམ་པས་འཕར་ནས་ད་2012་13་ལ་རྦད་དེ་མི་1000་ལྷག་བརྒལ་བསྡད་པ་དེ་ནང་ལ་མ་འདྲ་བ་ཅིག་ག་རེ་ཆགས་འདུག་རེད་ཟེར་ན་ནང་པ་དང་སློབ་ཕྲུག་ཞེ་པོ་ཅིག་མང་དུ་ཆགས་འདུག་རེད། དེ་འདྲ་བྱས་དུས་ད་ཕ་ཡུལ་ནང་ལ་དེ་བོད་དོན་སྐོར་གྱི་ཁྱབ་བསྒྲགས་དེ་ར་དང་རྒྱབ་སྐྱོར་དེ་ཤུགས་ཆེ་རུ་ཞེ་པོ་འགྲོ་བསྡད་ཀྱི་ཡོད་པ་མ་ཚད། མ་འོངས་པ་ཤུགས་ཆེན་པོ་འགྲོ་ས་ག་རེ་ཟེར་ན་གཞོན་སྐྱེས་འདི་ཚོ་རྒྱབ་སྐྱོར་ཡོད་པ་ཡིན་དུས་ཁོ་རྩ་བ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་བྱས་ཏེ་ང་ཚོ་དོན་གཅོད་ལས་ཁུངས་དང་དེ་ནས་ཡིན་ན་ཡང་གཞོན་སྐྱེས་ལ་ཤུགས་ཆེན་པོ་རྒྱག་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། སྤྱིར་བཏང་ཐའེ་ཝན་ངོས་ནས་ཅིག་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཅིག་རོགས་རམ་འགྲོ་ད་ཅིག་ཕན་ཐོགས་འགྲོ་ག་འདྲ་འདྲ་བྱེད་གནང་ཡོད། སྤྱིར་བཏང་ད་ཐའེ་ཝན་ནང་ནས་ང་ཚོ་ད་ནང་ཆོས་དང་དེ་ཚོ་ཐོག་ནས་ཁོ་དགོན་པ་དང་དེ་ཚོ་འབྲེལ་བ་ཐད་ཀར་ཡོད་པ་རེད་བ། དེ་ཚོ་བྱས། དེ་ནས་གཙོ་ཆེ་ཤོས་ང་ཚོ་ད་དེབ་སྔོན་པོ། ཐའེ་ཝན་མི་གི་བོད་དོན་ལ་རྒྱབ་སྐྱོར་དེ། ད་དེ་2008་ལོ་ནས་འགོ་བཙུགས་པ་རེད། 2008་ལོ་དེ་ཚེ་ལྗང་ལགས་དོན་གཅོད་ཆུ་རིང་ཁ་འགོ་བཙུགས་བཞག་དེ་ནས་ད་ང་ཚོ་དེ་ཤུགས་ཆེན་པོ་ཁྱབ་བསྒྲགས་བྱས་ནས་ད་ལྟ་འདྲ་ནི་དཔེ་འདྲ་ནི་ཕལ་ཆེར། ད་ལྟ་དེ་རྒྱ་གར་ལ་འཛག་ཏུ་བཙུགས་པ་ཡིན་དུས་ཕལ་ཆེར་ས་ཡ་2་ལྷག་ཅིག་ལོ་རེ་ལ་དེ་འདྲ་ཡོང་བསྡད་ཡོད་རེད། ཐའེ་ཝན་སྒོར་མོ་ས་ཡ་1་ལྷག་ཅིག་དེ་ལོ་རྟག་པར་ཡོང་བསྡད་འདུག་མི་600་700་བྱུང་རུང་མི་600་700་ནི་ཁ་ཤས་ལོ་གཅིག་གཉིས་སྤྲད་དེ་ནས་ཆད་འགྲོ་འདུག་ཁ་ཤས་ལོ་རྟག་པར་སྤྲད་བསྡད་ཡོད་རེད། ད་དེ་མ་ཆད་པར་འབད་བརྩོན་བྱེད་ཡ་དང་མུ་མཐུད་དུ་མང་རུ་བཏང་ཡ་དེ་ཚོ་ཤུགས་རྒྱག་བསྡད་ཡོད་ལ། ད་དཔེར་ན་ཡང་ཕལ་ཆེར་ངས་གོ་ཐོས་བྱས་པ་ཡིན་ན། འཇར་པན་ག་འདྲ་ཆགས་ཡིན་ན་དེ་མིན་ཐའེ་ཝན་དེ་མང་ཤོས་རེད་ཟེར་བསྡད་འདུག་འཛམ་གླིང་ད་ང་ཚོ་ག་ས་ག་ལ་བོད་པ་ཡོད་རོགས། རྒྱལ་སྤྱིའི་ནང་ནས་དེ་དེབ་སྔོན་པོ་བུ་ལུ་བོ་དང་ཁང་རྒྱབ་སྐྱོར་བྱེད་མཁན་དེ་ཐའེ་ཝན་མང་ཤོས་ཕལ་ཆེར་ཆགས་བསྡད་ཡོད་ས་རེད། མི་དང་བོད་ཤག་དེ་ཚོ་ཚང་མ། དེ་ནང་བཞིན་དེ་མིན་གྱི་ཐོག་ནས་དཔེར་ན་ཡང་ཅིག་ཐའེ་ཝན་གཞུང་ལ་དེ་དམངས་གཙོ་ཐེབས་རྩ་ཚོགས་པ་ཟེར་ཡ་ཅིག་རེད། ཁོ་ཚོ་ང་ཚོ་བོད་རིགས་ཚོགས་པ་མིང་ཐོག་ནས་ལོ་རྟག་པར་བགྲོ་གླེང་ཚོགས་འདུ་ཅིག་རོགས་པ་བྱེད་བསྡད་ཡ་དང་། དེ་ནང་བཞིན་ད་ལོ་དེ་སློབ་ཕྲུག་མང་པོ་ཞིག་རྡ་རམ་ས་ལ་ལ་འཚམས་གཟིགས་ཕེབས་པ་རེད། དེ་དེ་ཡང་མང་ཆེ་ཤོས་དེ་ནང་འགྲོ་སོང་གི་ཕྱེད་ཀ་ལྷག་ཅིག་ཁོ་ཚོ་རྒྱབ་སྐྱོར་བྱེད་ཡ་དེ་འདྲ་ཅིག་གང་ལྟར་རྒྱབ་སྐྱོར་ག་ལ་གང་འཚམ་ཡོད་དེ་ཡོད་རེད། དེ་ནང་བཞིན་བོད་གཞུང་གི་འགྲོ་སོང་ཡིན་ན་ཅིག་དོན་གཅོད་ལས་ཁུངས་འགྲོ་སོང་ཡིན་ན་ད་ང་ཚོ་ལས་བྱེད་གླ་ཆ་ཕུལ། ལས་བྱེད་གླ་ཆ་དེ་ཐེབས་རྩ་ལས་ཁུངས་སྤྲད་ཆོག་གི་མི་འདུག་ཁོ་ང་ཚོ་ཐེབས་རྩ་ལས་ཁུངས་ཟེར་ཡ་ཡིན་ཙང་ལས་བྱེད་གླ་ཆ་སྤྲད་ཆོག་གི་མི་འདུག་དེ་རེད་མ་གཏོགས་དེ་མིན་འགྲོ་སོང་ཚང་མ་ཐའེ་ཝན་རང་ནས་འཐབ་རྩོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ལ། དེ་ནང་བཞིན་གྱི་དཔེར་ན་ཅིག་ལས་ཤག་རྒྱག་ཡ་ཟེར་འདྲ་དེ་འདྲ་མི་འདྲ་ཅིག་ཙ་ཙི་མ་ཙི་ཐོག་ལ་རོགས་པ་ཅིག་བཙན་བྱོལ་སྤྱི་ཚོགས་ཚོས་རོགས་པ་བྱེད་ཡ་དེ་ཚོ་ཐོག་ལ་ཐའེ་ཝན་ནང་ནས་ག་ལ་གང་འཚམ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཁོ་དམངས་ཀྱི་གཞི་རྩ་དེ་ཡག་པོ་ཡོད་རེད། ལགས་སོ། སྤྱིར་བཏང་ད་དེ་སྔ་ཡིན་ན་ཅིག་ཐའེ་ཝན་ཚུད་དེ་ཅིག་བོད་པའི་སྤྱི་ཚོགས་ཀྱི་ཁྲོད་ནས་ཡ་དེ་ཅིག་མཐོང་ཚུལ་ཏོག་ཙམ་ངན་པ་ཡོད་མེད་ཀྱི་ད་ཡག་པོ་མེད་པ་ཅིག་གནས་སྟངས་ཅིག་ཡོད་རེད། ད་ནི་ད་ལྟའི་ཆ་ལ་ཡིན་ན་གནས་སྟངས་འདི་ལ་ཡ་འགྱུར་བ་འགྲོ་ཅིག་ག་ཚོད་རེ་ཕྱིན་ཡོད་ན། ད་དེ་བཞིན་གྱི་ཅིག་ཡང་གཞན་པ་ཅིག་ག་ལོ་འགོག་རྐྱེན་ད་ཅིག་དཀའ་ངལ་འཕྲད་ད་དེ་འདྲའི་འགོག་རྐྱེན་དེ་འདྲ་ག་ཆགས་ཀྱི་ཡོད་རེད། ཐའེ་ཝན་ནང་ལ་ང་ཚོ་ཕྱིའི་དེ་མཐུན་རྐྱེན་ཡག་པོ་ཡོད་རེད། ནང་པ་མ་མཐུན་རྐྱེན་གཙོ་ཆེ་ཤོས་དེ་ནང་པ་དེ་ཚོ་རེད། བཀའ་དྲིན་ཆེན་པོ་རེད། ཁོ་ཚོ་གི་དེ་ནང་པ་དེ་ཚོ་དངོས་གནས་དྲང་ལྷག་བསམ་རྣམ་དག་ཞེ་པོ་ཅིག་ཤུགས་རྒྱག་ཐུབ་བྱེད་ཀྱི་རེད། ངས་ག་ནས་དཔེ་བཞག་པ་ནང་བཞིན་དཔེ་དེ་བོད་པ་ལས་ལྷག་ཙམ་ཁོ་ཚོ་བྱེད་བསྡད་ཀྱི་རེད། འོང་འགོག་རྐྱེན་དེ་ཚོ་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། ད་གང་ནས་ཞུ་བ་ནང་བཞིན་ཅིག་བཙན་བྱོལ་སྤྱི་ཚོགས་མཐོང་ཚུལ་ཡག་པོ་ཡོད་མ་རེད་ཟེར། ད་བོད་སོག་ལས་ཁུངས་ལྟ་བུ་རེད། ང་དོན་གཅོད་བཏང་དུས་ད་ཐའེ་ཝན་གཞུང་དེ་ག་རེ་ཟེར་དགོས་དེ་གོ་མིན་ཏང་རྒྱལ་ཁ་ཐོབ་ནས་འོས་ཤོག་རྒྱལ་ཁ་ཐོབ་ནས་དམངས་གཙོ་ཡར་ཐོན་ཚོགས་པ་ཕམ་ནས་གོ་མིན་ཏང་ཡང་སླེབས་ཡ་རེད། སླེབས་ཡ་ཡིན་དུས་ད་བཙན་བྱོལ་སྤྱི་ཚོགས་ནང་གི་ད་ང་ཚོ་ཚང་མ་ད་བོད་སོག་ལས་ཁུངས་རང་ལངས་ཅིག་རྒྱག་ནས་ཅིག་བྱེད་ཨེ་ཡོང་མི་ཡོང་བསམ་ནས་དོགས་པ་ཞེ་པོ་ཅིག་ཡོད་རེད་བ། དེ་འདྲ་ཡོད་དུས་དེ་ང་ཕར་འགྲོ་དུས་དེ་དུས་སྐུ་ངོ་ཚེ་རྒྱལ་ལགས་ད་དོན་གཅོད་རེད། ཚེ་རྒྱལ་ལགས་དེ་དཔོན་རིགས་དང་དེ་ཚོ་འབྲེལ་འདྲིས་དཔེ་ཡག་པོ་འདུག་མི་མཐོ་ས་དེ་ཚོ་འབྲེལ་འདྲིས་དཔེ་ཡག་པོ་ཡོད་པ་དེ་འདྲ་བྱས་ནས་ཅིག་སྲིད་འཛིན་གསར་པ་དེ་ཐུག་ཡ་བཟོས་ཤག་དེ་འགྲོ་དུས་ང་ཚོ་དེ་ད་ང་དོན་གཅོད་བསྐོས་སོང་ཟེར། དེ་ནས་བོད་བཙན་བྱོལ་ནང་གི་ཚོགས་པ་དང་མི་མང་ཚང་མས་གི་ད་ཐའེ་ཝན་དང་བོད་འབྲེལ་བ་ག་རེ་འགྲོ་གི་ཡོད་ན། བོད་སོག་ལས་ཁུངས་རང་ལངས་རྒྱག་ཡོང་ན་ཟེར་ནས་ཞེ་པོ་སེམས་ཁྲལ་བྱེད་ཀྱི་འདུག་ཟེར་ཞུས་པ་ཡང་སྲིད་འཛིན་ཨོ་དེ་སེམས་ཁྲལ་ཡོད་མ་རེད། བོད་དང་ཐའེ་ཝན་འབྲེལ་བ་སྡུག་རུ་འགྲོ་གི་མ་རེད། བོད་སོག་ལས་ཁུངས་སྒོ་རྒྱག་ཡ་ཡིན་ཟེར་ནས་གསལ་པོ་གསུངས་པ་དེ་འདྲ་བྱས་ནས་དེ་རྗེས་ནས་རྒྱག་པ་རེད། ད་འོན་ཀྱང་མང་པོ་ཅིག་བོད་སོག་ལས་ཁུངས་དེ་འདྲ་འཁྲབ་དེ་འདྲ་བྱས་བསྡད་ཡོད་རེད། ད་དེ་མིན་པ་དཀའ་ངལ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་སྐྱབས་བཅོལ་བ་མང་པོ་ཅིག་ཕར་ལ་བསྡད་ཡོད་རེད། ང་ཐོག་མ་ད་དོན་གཅོད་སླེབས་དུས། ད་ཁོ་ཚོ་ཚང་མ་གིས་བོད་གཞུང་རོགས་པ་བྱས་མ་སོང་ཟེར་ན་དེ་འདྲ་མང་པོ་བཤད་བསྡད་ཡོད་རེད་ཟེར་གྱི་འདུག་ང་ཕར་ལ་དོན་གཅོད་སླེབས་ནས་ཉི་མ་ཁ་ཤས་ཆགས་ནས་ཁོ་ཚོ་ཡིན་གཅིག་མིན་གཅིག་དོན་གཅོད་ཐུག་རོགས་གྱིས་ཟེར་ཁོ་ཚོ་རུབ་རུབ་བྱས་བསྡད། རུབ་རུབ་བྱས་ཏེ་ང་མར་ལ་སོང་ནས་ངས་ག་རེ་ཞུ་བ་ཡིན་ཟེར་ན། ང་དོན་གཅོད་བསྐོས་དུས་ཟམ་གདོང་རིན་པོ་ཆེ་བོད་གཞུང་བཀའ་བློན་ཁྲི་པ་ང་ལ་ཐད་ཀར་གསུངས་སོང་ཟེར། ཕར་ལ་སྐྱབས་བཅོལ་བ་དཀའ་ངལ་དང་ཐའེ་ཝན་མིའི་ཆང་ས་རྒྱག་ཡག་དེ་ཚོ་ལ་པ་སེ་མ་རག་པ་དཀའ་ངལ་དེ་འདྲ་དཀའ་ངལ་ཡོད་ས་རེད། དེ་ཚོ་ལ་ཁྲིམས་ཐོག་ནས་རོགས་པ་ག་རེ་དགོས་ན་བྱས་ཟེར་ནས་བཀའ་གསལ་པོ་གནང་སོང་། དེ་བཞིན་ཉི་མ་དེ་རིང་ནས་ཁྱོད་ཚོ་ཁ་ཤས་ཅིག་བོད་གཞུང་རོགས་པ་བྱས་མ་སོང་ལབ་ཀྱི་ཡོད་ས་རེད། བོད་གཞུང་རོགས་པ་བྱས་མ་སོང་ཟེར་ཡ་སྐད་ཆ་མཚམས་བཞག་གལ་སྲིད་མ་འཇོན་ཡོད་ན་ངས་དོན་གཅོད་མ་འཇོན་རེད། བོད་གཞུང་ང་བཀའ་གསལ་པོ་གནང་ཡོད་རེད། ཁྲིམས་མཐུན་རོགས་པ་བྱས་ཟིན་ཟེར་བ་དང་། དེ་ནས་ང་ཚོ་རོགས་པ་ག་རེ་བྱེད་དགོས་ན་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་བྱས། དེ་ཁོ་ཚོ་ལམ་སྟོན་ཞུ་དེ་ཚོ་བྱས་ནས་ད་ཐའེ་ཝན་གཞུང་ལ་ང་ཚོ་ཡང་སེ་ཡང་སེ་ཞུས་པ་རེད། མཐའ་མ་དེ་ཚོ་དཀའ་ངལ་སེལ་ཐུབ་པ་རེད། འོན་ཀྱང་ཐོག་མ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་དེ་ནང་བཞིན་གྱི་དཔེ་བཞག་ན། ད་བོད་པ་རེད་མ་རེད་ཟེར་ཡ་ཐའེ་ཝན་གཞུང་གི་དེ། ང་ཚོ་དོན་གཅོད་ལས་ཁུངས་དེ་རྒྱབ་གཉེར་དགོས་ཀྱི་རེད། དོན་གཅོད་ལས་ཁུངས་ད་དེ་རང་བཙན་ལག་དེབ་རྒྱ་ལྟ་དགོས་རེད་བ། ནེ་པ་ལི་མང་པོ་ཅིག་རང་བཙན་ལག་དེབ་ཁུར་ནས། ད་སྐད་ཆ་ཞུ་འདི་འདྲ་འདུག་པས་ཁྲི་མང་པོ་འབུམ་མང་པོ་སྤྲད་ནས་ཉོས་བསྡད་ཡ་རེད་ཤག་བོད་པ་མང་པོ་ཅིག་ང་རང་བཙན་ལག་དེབ་མེད་ཟེར་ནས། ཐ་ན་བོད་རིགས་དེ་འདྲ་བོད་པ་དེ་སྐྱིད་སྡུག་ཅིག་ཚོགས་པ་ཅིག་ཚོགས་གཙོ་ཅིག་རེད། ཁོ་ང་ས་ལ་ཡོང་ནས་ཞུ་བཤད་དེ་ག་རེ་ཟེར། ནེ་པ་ལི་མི་གི་རང་བཙན་ལག་དེབ་བྱས་བོད་གཞུང་ཁོ། ང་ཚོ་བོད་པ་ལ་རང་བཙན་ལག་དེབ་མེད། ང་དངོས་གནས་བློ་ཕམ་ཡོད་ཟེར་གི་འདུག་ངས། ཁྱོད་བློ་ཕམ་ཡ་མ་རེད། ཁྱོད་ངོ་ཚ་དགོས་ཡ་རེད། བོད་གཞུང་དང་དེ་ཚོ་ལམ་ཁ་བཟོ་ཡོད་པ། སྐུ་མདུན་དང་རྒྱལ་བ་ནོར་བུ་དང་བོད་གཞུང་ལམ་ཁ་བཟོ་ཡོད་པ། ནེ་པ་ལི་མི་རང་བཙན་རྒྱལ་ཁབ་ཡོད་པའི་མི་དེ་ཚོ་པེ་ཤག་མང་པོ་སྤྲད་ནས་འཚང་ཁ་རྒྱག་ནས་མ་ཡིན་ན་ཡིན་མདོག་བྱས་ནས་ཡོང་བསྡད་ཡོད་རེད། ང་ཚོ་བོད་པ་ཡིན་བཞིན་པ་ལ་ཟླ་བ་རེ་ལ་སྒོར་མོ་100་ཙམ་སྤྲད་དགོས་ཡ་ཅིག་ལ་མ་སྤྲད་ནས། ད་རུང་ཁྱོད་ངོ་ཚ་བློ་ཕམ་ཟེར། ཁྱོད་དངོས་གནས་ངོ་ཚ་དགོས་ཡ་རེད་ཟེར་ནས། ད་ཁོ་ག་རེ་སོ་ཚིག་ཅིག་ག་རེ་སོ་ཅིག་དེ་ཚོ་སྡུག་ཅག་དེ་འདྲ་བཤད་དགོས་ཡ་བྱུང་། གནས་སྟངས་དེ་འདྲ་ཆགས་བསྡད་འདུག་འོན་ཀྱང་མཐའ་མ་ད་བོད་པ་ཚང་མ་གཅིག་ཟུར་ལྷག་འདུག་ར་མ། མཐའ་མ་སྐྱབས་བཅོལ་རག་པ་རེད། དེ་ནང་བཞིན་དེ་དུ་དཀའ་ངལ་ག་རེ་འཕྲད་འདུག་རེད་ཟེར་ན། ཆོས་ཚོགས་མང་ཆེ་ཤོས་དགེ་འདུན་པ་ལ་མཐུན་རྐྱེན་རག་ཡོད་མ་རེད། ད་མཐུན་རྐྱེན་རག་ཡ་ལ་ཞེ་པོ་ཅིག་དཀའ་ངལ་ཅིག་བོད་སོག་ལས་ཁུངས་ཞེ་པོ་དགག་བྱ་བྱས། དེ་ཚོ་ཐོག་ལ་ང་ཚོ་ད་ཐའེ་ཝན་གཞུང་བར་ལ་འབྲེལ་བ་ཞེ་པོ་ཅིག་རྩོད་པ་ཞེ་པོ་རྒྱག་དེ་འདྲ་བྱས་ནས། ད་ད་ལྟ་འདྲ་ཡིན་ན་སྒྲིག་འཛུགས་འདྲ་ཆགས་ནས། ཆོས་ཚོགས་རེ་ལ་དགེ་འདུན་པ་གཅིག་ལོ་ཕྱེད་ཀ་སྤྲད་ཡ། དེ་ཡང་ལོ་དེ་ཚོ་ཆེ་ཡ། དགེ་བཤེས་དང་དེ་ཚོ་གཅིག་ལོ་ཆུང་བ་དེ་ལ་ཟླ་བ་གཉིས་གཉིས་གཉིས་སྤྲད་ཡ་བྱས་པ། དེ་འདྲ་གི་ཅིག་ལམ་ལུགས་འདྲ་ཆགས་ཐུབ་སོང་། ད་དེ་སྐོར་ལ་ང་ཚོ་ཕན་ཚུན་བར་ལ་ཐའེ་ཝན་གཞུང་དང་བོད་སོག་ལ་དེ་ཚོ་ལ་ཅིག་ད་བརྒྱུད་ནས་རེད་བ། ཐད་ཀར་ནས་འབྲེལ་བ་བྱེད་ཆོག་གི་མ་རེད་བ། བརྒྱུད་ནས་རྩོད་པ་མང་པོ་ཤོར་སོང་། འཁྲུག་པ་མང་པོ་ཤོར། དེ་འདྲ་ཅིག་ མང་པོ་མང་པོ་བྱས་ནས་དེ་དཀའ་ངལ་དེ་སེལ་ཐུབ་ཡ་ལྟ་བུ་ཆགས། ད་དེ་མིན་པ་འགོག་རྐྱེན་ད་བོད་སོག་ལས་ཁུངས་བཤད་མ་དགོས་པ་ཆེ། ད་ད་རུང་སྒོ་རྒྱག་ཐུབ་ཡོད་མ་ད་སྒོ་རྒྱག་ཡ་གཏན་འཁེལ་བ་རེད། སྒྲིག་འཛུགས་དེ་བཟོ་མ་ཐུབ། ཁྲིམས་དེ་བཟོ་མ་ཐུབ་ནས། ད་དེ་མིན་པ་ཅིག་བོད་ཀྱི་ནང་ཆོས་དེ་རྫུན་མ་རེད་ཟེར་མཁན་མང་པོ་ཞེ་པོ་ཡོད་རེད། ད་དཔེར་ན་ང་ཚོ་ཐེངས་གསུམ་པ་སྐུ་མདུན་ཐེ་ཝན་ཆིབས་བསྒྱུར་གནང་དུས་ཕལ་ཆེར་ལྷན་རྒྱས་མཐོང་ཡོད་ཀྱི་རེད། ཁོ་སྐུ་མདུན་ག་པར་ཕེབས་ན་རྒྱབ་ལོགས་ངོ་རྒོལ་བྱེད་བསྡད་མཁན་ཅིག་རྒྱུག་བསྡད་ཀྱི་རེད། རྒྱུག་བསྡད་མཁན་དེ་ཚོ་བོད་ཀྱི་ནང་ཆོས་རྫུན་མ་རེད་ཟེར་ནས་ཡིག་ཆ་ཅིག་བཀྲམ་དུས། ང་ཚོ་ཁྲིམས་ཁང་ནང་ལ་དེ་དཔང་རྟགས་བྱེད་ཐུབ་པ་ར་འཕྲོད་བྱེད་ཐུབ་པ་ཁོ་ཚོ་ཡིག་ཆ་ཕལ་ཆེར་ས་ཡ་20ནང་ཅིག་བཀྲམ་ཤག་ཐེ་ཝན་མི་འབོར་དེ་ས་ཡ་21རེད། ད་ཕལ་ཆེར་ང་ཚོ་དཔང་རྟགས་བྱེད་ཐུབ་ས་ཡ་20རེད། དངོས་གནས་བྱས་ན་དེ་ལས་ལྡབ་གཉིས་གསུམ་མང་གི་རེད། དེ་འདྲའི་ཡིག་ཆ་མང་པོ་བཀྲམ། ད་ཁྱབ་བསྒྲགས་ཡིག་ཆ་དང་པེ་ཤག་ག་ནས་ཡོང་བ་རེད་ཟེར་དུས་ཁུངས་ཡོད་མ་རེད། ཁུངས་ཡོད་མ་རེད་དང་ཁོ་ཚོ་ནང་ཚོགས་པ་མི་མང་པོ་ཅིག་རྒྱ་ནག་ལ་འབྲེལ་བ་ཡོད་རེད། དེ་འདྲའི་དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ད། སྐུ་མདུན་ཆིབས་བསྒྱུར་གནང་དེ་ཁོ་ཚོ་གི་དེ་ཚགས་པར་ནང་མདུན་ཤོག་ལ་ཁྱབ་བསྒྲགས་ཆེན་པོ་བཟོས་ནས་ཏཱ་ལའི་བླ་མ་ཐེ་ཝན་ལ་ཡོང་ཡ་དེ་པེ་ཤག་ཆེད་དུ་ཡོང་བ་རེད། པེ་ཤག་སྒྲུབ་ཡ་ཆེད་དུ། ཁོ་དུང་ཕྱུར་མང་པོ་ཁུར་ནས་ཕར་འགྲོ་ཚར་ཡོད་རེད་ཟེར། ད་དོན་དངོས་པོ་ཐོག་ལ་སྐུ་མདུན་ཐེ་ཝན་ཕེབས་དུས་སྐུ་མདུན་བཀའ་ནན་པོ་ག་རེ་གསུངས་སོང་ཟེར་ན། ད་རེས་ང་ཚོ་ཐེ་ཝན་ལ་མི་ལ་ཕར་རོགས་པ་བྱེད་ཡ་ཡིན། ད་དངོས་གནས་མ་འོངས་སྔོན་ཆད་ལུང་བསྟན་རང་རེད། ད་མི་ལ་ཕར་རོགས་པ་བྱེད་ཡ་ཡོང་བ་རེད། འགྲོ་སོང་ཆ་ཚང་དེ་སོ་སོ་བཏང་། དོན་གཅོད་ལས་ཁུངས་བཏང་ཐུབ་ཀྱི་མི་འདུག་ན་ང་ཚོ་ཅིག་ག་རེ་ཟེར་རོགས་ཅིག་ཡིག་ཚང་ནས་བཏང་། ཐེ་ཝན་མི་མང་ལ་དཀའ་ངལ་བཟོ་མི་དགོས། ཁོ་ཚོ་དཀའ་ངལ་འཕྲད་དོ་རེད། བཟོ་མི་དགོས་ཟེར་ནས་བཀའ་གསུངས་སོང་། དྲང་པོ་ཞུས་ན་སྐུ་མདུན་ཆིབས་བསྒྱུར་གནང་དུས་ཨ་ཙི་ད་དོན་ཁང་ལ་བལྟས་ཙང་ཡར་རྒྱས་འགྲོ་ཡ་ལ་ཕན་གྱི་རེད་བསམ་སོང་། སྐུ་མདུན་བཀའ་དེ་འདྲ་གསུངས་ནས་ས་ཡ་7ལྷག་ཅིག་སོང་བ་རེད། ས་ཡ་7མ་རེད། འབུམ་7ལྷག་ཅིག་དེ་ཚོ་ཆ་ཚང་དོན་གཅོད་ལས་ཁུངས་ནས་ཐབས་ཤེས་བྱས་པ་རེད། དེ་ནང་བཞིན་གྱི་སྐུ་མདུན་དེ་ས་གནས་ལ་དཀའ་ངལ་འཕྲད་བསྡད་ཡ་དེ་ཚོ་ལ་ཨ་སྒོར་ཁྲི་5ཞལ་འདེབས་གནང་བ་རེད། དེ་ཚོ་ཕྱི་རྒྱལ་ནས་བཏང་བ་རེད། དེ་ཚོ་ཚང་མ་ང་ཚོ་གིས་ཕར་བཏང་བ་རེད་མ་གཏོགས་ཐེ་ཝན་མི་མང་ང་ཚོ་ཚུར་ཐེ་ཝན་ས་ནས་ང་ཚོ་ག་གེ་ལེན་ཡོད་མ་རེད། གསོལ་མཆོད་དང་དེ་ཚོ་ཨ་ན་ཞྭ་གོས་ཀྱིས་ལེན་ཡོད་མ་རེད། འོན་ཀྱང་ཁོ་དེ་ཚོ་ཚགས་པར་སྒང་ལ་ཁྱབ་བསྒྲགས་བྱེད་དུས་ད་ཚགས་པར་དེ་བཞག་ཡོང་བ་ཡིན་ན་ལོ་རྒྱུས་ཆགས་འགྲོ་གི་འདུག་ད་དེ་གསལ་བཤད་བྱེད་དགོས་རེད། ག་འདྲ་བྱེད་དགོས་རེད་ཟེར་མི་ལ་སྐད་ཆ་དྲིས་དུས་ཡིན་མིན་ན་ཚགས་པར་སྒང་ལ་ད་ག་རང་ཉོ་ནས་གསལ་བཤད་བྱེད་དགོས་རེད། ཡིན་མིན་ན་ཁྲིམས་གཏུག་ཡ་རེད། དེ་གཉིས་དེ་ཡག་ཤོས་རེད་བསམ། མི་ཚོ་གིས་ཨ་ད་དེ་དངོས་གནས་ཡིན་ས་རེད་བསམ་གི་རེད། དེ་མིན་དྲ་རྒྱ་སྒང་ལ་དེ་གསལ་བཤད་འདྲ་སྤེལ་དེ་ད་སོ་སོ་ག་རེ་བཤད་བཤད་རོ། དེ་བྱུང་ཞེ་དྲག་ཡིད་ཆེས་བྱེད་མ་ད་དེ་གཉིས་བྱས་པ་ཡིན་ན་ཡིད་ཆེས་དེ་ཚོ་སླེབས་ཡ་ཕན་གྱི་རེད། ད་ང་ཚོ་གསལ་བསྒྲགས་སྤེལ་ཡ་ནི་པེ་ཤག་ཡོད་མ་དེ་ང་ཁྲིམས་གཏུག་པ་རེད། ཁྲིམས་ཕར་ཅིག་གཏུག་དུས་ཁོ་ཚོ་དེ་ཅིག་ག་རེ་ཟེར་ངའི་ཁྲིམས་དེ་བཀག་ཡ་ཆེད་དུ་ཚུར་ཁྲིམས་མང་པོ་གཏུག་འདུག་ཁྲིམས་མང་པོ་གཏུག་དུས་ནང་ནས་ག་རེ་ཟེར་ངས་ཁོ་ཚོ་རྒྱ་ནག་དང་འབྲེལ་བ་མེད་འགྲོ་ཟེར་བཤད་པ་རེད། དེ་ལ་ཁྲིམས་ཞུ་དོན་ཁོ་ཚོ་མ་ཉེས་ཁ་གཡོག་བྱས་ཟིན། ད་ཁོ་ཚོ་སྟེང་བཤད་དུ་བོད་ཀྱི་ནང་ཆོས་བོད་ཀྱི་ནང་ཆོས་བཤད་དུ་བོད་ཀྱི་ནང་ཆོས་མིང་ཐོག་ནས་ཁྲིམས་གཏུག་ཡ་མི་འདུག་ཨ། ད་སྐུ་མདུན་ཆིབས་བསྒྱུར་གནང་ཡ་དེ་གཙོ་ཆེ་ང་ཚོ་སྐུ་མདུན་དེ་ལོ་རྒྱུས་ཐོག་ལ་དེ་ཚགས་པར་ནང་ལ་མ་བཞག་པ་དེ་དག་སེལ་བྱེད་ཡ་ཆེད་དུ་རེད། དེ་བཞིན་སྐུ་མདུན་ཆིབས་བསྒྱུར་གནང་ཡ་དེ་དོན་གཅོད་ལས་ཁུངས་གོ་སྒྲིག་བྱས་པ་ཡིན། དེ་བཞིན་ང་ཚོ་དོན་གཅོད་ལས་ཁུངས་མཚན་གནས་ལ་གནས་སོང་ཟེར་ནས་དེ་གི་མིང་ཐོག་གཏུག་པ་རེད། དེ་གཙོ་ཆེ་ཤོས་ད་པེ་ཤག་དེ་འདྲ་ཟ་ཡོད་མ་རེད། ཕར་ལ་ཞིག་ང་ཚོ་བོད་པས་ཕར་ལ་རོགས་པ་བྱས་ཡོད་མ་གཏོགས་ཐེ་ཝན་ས་ནས་ང་ཚོ་ཨ་ན་ཞྭ་གོས་ཀྱི་ལེན་མེད་ཟེར་དེ་གསལ་བཤད་བྱེད་ཡ་རེད། ད་ཁྲིམས་ཁང་ནང་དེ་འདྲ་བྱེད་དུས་དེ་ཁོ་ཚོ་ང་ལ་ད་ཁོ་ཚོ་ང་ཚོ་ལེན་ཡོད་ཆགས་བྱེད་འདུག་དཔེ་དོན་གཅོད་དེ་དཔང་པོ་ཁྲིམས་ཁང་ལ་དཔང་པོ་བྱེད་དགོས། དཔང་པོ་བྱས་པ་ཡིན་ན་ཚིག་གཅིག་རྫུན་མ་བཤད་ན་ལོ་ཕྱེད་ཀ་རིང་བཙོན་ཁང་ནང་བསྡད་དགོས་ཡ་དེ་རེད་ཤག་ཐེ་ཝན་ཁྲིམས་དམ་པོ་ཞུ་འདུག་དེ་ང་དཔང་པོ་འགྲོ་དེ་ངས་པེ་ཤག་ཨ་ན་ཞྭ་གོས་ཀྱི་ལེན་མེད། སྐུ་མདུན་དེ་རང་ང་བཀའ་གནང་སོང་། ཐེ་ཝན་ནང་ལ་དེ་བྱས་ད་རིང་དཀའ་ངལ་འཕྲད་པར་ང་ཚོ་ཨ་ན་ཞྭ་གོས་ཀྱི་ཐེ་ཝན་བེད་སྤྱོད་བཏང་མ་དགོས། སོ་སོ་ཐབས་ཤེས་བྱས་ཟིན་གསུངས་སོང་། དེ་རྒྱུ་ང་ཚོ་དོན་གཅོད་ལས་ཁུངས་རང་བཏང་བ་ཡིན་ཟིན་དེ་ང་ཚོ་རྩིས་ཁྲ་ཆ་ཚང་ཁྲིམས་ཁང་ལ་ཕུལ་བ་དང་། ཁོ་ཚོ་ཁྱབ་བསྒྲགས་བྱས་དེ་ནས་ཁོ་ཚོ་རྒྱ་མི་ལ་དེ་ག་རེ་བཤད་པ་རྒྱ་མི་དེ་ང་ཚོ་རྒྱུ་མཚན་ཡོད་ཟེར། ཁོ་ཚོ་ཡིག་ཆ་བཀྲམ་བསྡད་པ་དེ་ཚོ་དཔང་རྟགས་ར་སྤྲོད་དེ་ཞིག་དེ་འདྲ་བྱས་ནས་དེ་ཚ་མཐའ་མ་ང་ཚོ་རྒྱལ་ཁ་ཐོབ་པ་དང་དེ་མ་ཚད་དེ་ཁྲིམས་ཁང་དཔྱད་ཡིག་ནང་ལ་དཔེ་གསལ་བོ་བྲིས་ཡོད་རེད། སྐུ་མདུན་དེ་འདྲ་གནང་བ། ང་ཚོ་འགྲོ་སོང་སོ་སོ་བཏང་བ། ཐེ་ཝན་པེ་ཤག་ལེན་མེད་པ། དེ་འདྲ་བྱས་དེ་ལྟ་བུ་རྒྱལ་ཁ་ཐོབ་ཡ་རེད། ད་ཡང་དེ་མིན་པ་ཅིག་ག་རེ་ཡོད་རེད། དེ་ཚོ་ག་རེ་རེད་ཟེར་ན་ཚུར་ལོགས་ནས་བོད་ཀྱི་ནང་ཆོས་ལ་སྐྱོན་བརྗོད་བྱེད་ཀྱི་རེད་བ། ཡིག་ཆ་ད་དེ་འདྲ་ཅིག་ངས་གོང་ནས་ཞུས་པ་ནང་བཞིན་ས་ཡ་20ལྷག་ཅིག་ད་ཁྲིམས་ཁང་ལ་ར་སྤྲོད་བྱེད་ཐུབ་བ། ར་སྤྲོད་བྱེད་མ་ཐུབ་ལ་དེ་ལ་ལྡབ་མང་པོ་མང་གི་རེད། དེ་འདྲ་ཅིག་བཀྲམ་པ་རེད། ད་ཕྱོགས་གཅིག་ག་རེ་ཡོད་རེད་ཟེར་ན་བོད་ཀྱི་ནང་ཆོས་ཡིན། བོད་ཀྱི་ནང་ཆོས་ཡིན་པ་ཁོ་རྡོ་རྗེ་འཆང་སྐུ་ཕྲེང་གསུམ་པ་ཡིན། རྡོ་རྗེ་འཆང་སུ་རེད་ཟེར་ན་སངས་རྒྱས་ཀྱི་དབུ་བླ་རེད། སངས་རྒྱས་ཤཱཀྱ་ཐུབ་པའི་དབུ་བླ། ད་ཁོ་སངས་རྒྱས་ཤཱཀྱ་ཐུབ་པའི་དབུ་བླ་གི་སྤྲུལ་བ་རེད། ཤཱཀྱ་ཐུབ་པ་ལ་ཚད་མཐོ་གི་ཁོ། མ་ཚད་ཏཱ་ལའི་བླ་མ་དང་བོད་ཀྱི་ནང་ཆོས་དེ་ཚོ་ནང་ཆོས་བརྒྱུད་གཅིག་དབུ་ཁྲིད་རེད། ཁོ་ལས་རིགས་དམའ་བ་རེད། དེ་ནས་ཁོང་ལ་ངོས་འཛིན་ཁོ་ངོས་འཛིན་བྱེད་མཁན་དེ་སུ་རེད་ཟེར་ན། ས་སྐྱ་གོང་མ་རིན་པོ་ཆེ་གཙོས་པའི་ད་བོད་ཀྱི་བླ་མ་ཕལ་ཆེར་70ཞིག་ཡི་གེ་ཡོད་རེད། དེ་ཚོ་ཚང་མ་ཁོ་རང་གཅིག་ལ་བཞག་བོད་ཀྱི་བླ་མ་དེ་ཚོ་མཐར་མཐའ་ལ་བཞག་ཚགས་པར་ཆ་ཚང་ནང་། ཚགས་པར་འདི་འདྲ་གཅིག་ལ་ཁྱབ་བསྒྲགས་བྱེད་ཡ་ལ་ཕལ་ཆེར་ས་ཡ་1ལྷག་ཅིག་འགོར་ཤོར་གི་འདུག་ཁོ་ཚགས་པར་ཆེ་ཤོས་བཞི་གང་མདུན་ཤོག་ལ་དེ་འདྲ་ཁྱབ་བསྒྲགས་བྱས་ཡོད་རེད། ད་ཁོ་ས་ཡ་4་5ཅིག་འགྲོ་སོང་བཏང་བསྡད་ཡོད་རེད་ཁྱབ་བསྒྲགས་དེ་ལ། ད་དེ་ ང་ཚོ་ནི་དེ་འདྲ་ཅིག་འགྲོ་སོང་བཏང་ཐུབ་ཀྱི་མི་འདུག་ལྷག་པར་དུ་གོང་མ་རིན་པོ་ཆེ་ཕ་ལ་ཕེབས་དུས་གོང་མ་རིན་པོ་ཆེ་གོང་མ་རིན་པོ་ཆེ་ངོས་འཛིན་ཟེར་དེ་ཡང་དེ་ཁོ་ཚོ་དེ་ག་རེ་ཟེར་ཞག་ཞལ་འདྲེན་ཅིག་གྲྭ་པ་ཅིག་པེ་ཤག་སྤྲད་ནས་ཁོ་ཚོ་བཟོས་བསྡད་པ་རེད་བ། བཟོས་བསྡད་པ་དེ་ད་གོང་མ་རིན་པོ་ཆེ་ངོས་ལེན་གནང་འོས་ཅི་དེ་བྱས་པ་མ་རེད་བ། དེ་བྱས་ནས་ཁོ་ཚོ་རྦད་དེ་གོང་མ་རིན་པོ་ཆེ་ཕེབས་དུས་རྦད་དེ་ཧམ་པ་བྱས་ནས་གོང་མ་རིན་པོ་ཆེ་ངོས་འཛིན་བྱས་པ་ལ་ཐུགས་རྗེ་ཆེ་ཟེར་ནས་དེ་འདྲ་ཅིག་ཁུར་ནས་གོང་མ་རིན་པོ་ཆེ་ཐའེ་ཝན་ཕེབས་དེ་པར་རྒྱག་ནས་ཚགས་པར་ནང་བཀོད། དེ་འདྲ་ཅིག་དངོས་གནས་ཚུལ་གཅིག་ཐུགས་སེམས་ལ་བཏང་དེ་འདྲ་བྱས་བསྡད་འདུག་དེ་ཚོ་རྩ་བ་ཉིད་ཀྱིས་གསལ་བཤད་མ་བྱས་ནས་འགྲིག་གི་མེད་པ་ཞིག་ཆགས་བསྡད་ཡོད་པ་ཡིན་ཙང་དེ་ང་ཚོ་དེ་དོན་གཅོད་ལས་ཁུངས་དྲ་རྒྱ་ཁང་ནས་ད་དེ་ཚོ་ཚང་མ་རྫུན་མ་ཡིན་པ་དེ་གསལ་བཤད་ཆ་ཚང་བྱས་པ་རེད། བྱས་ནས་ཁོ་ཚོ་ཡང་ང་ལ་ཁྲིམས་གཏུགས་ནས་ཁྲིམས་200ནང་ཅིག་གཏུགས་པ་རེད་ད་ཐའེ་ཝན་ནང་། ཐེངས་དང་པོ་ང་ཐར་བ་ཡིན་ཙང་ཁོ་ཚོ་མི་600 700ཅིག་ཐའེ་ཝན་གཞུང་མགོ་ལ་འགྲོ་ནས་ཏཱ་ལའི་བླ་མ་སྐུ་ཚབ་ཁོ་ཚོར་ཐུབ་ཚོད་བཏང་འདུག་ཟེར། སྐད་རྒྱག་ནས། ཁོ་ཚོར་ཁྲིམས་ཁང་ཡོང་དུས་ཁོ་ཚོ་ཚང་མ་གཟན་ཤམ་ཐབས་གོན། རྒྱལ་སྲས་སྟོད་འགག་གོན། རྦད། བདུན་བརྒྱད་ཀྱི་ཡོང་གི་རེད་ད། ཕ་ལ་བསྡད་ནས་རྦད་འདི་འདྲ་ཅིག་བསྡད་ནས། རྦད་རྫུན་མ་ཁྲམ་པ་དེ་ཚོ་ཞེ་པོ་ཅིག་འཁྲབ་ཐུབ་ཀྱི་འདུག་བ། དེ་འདྲ་རེད་ད། འོན་ཀྱང་མཐའ་མ་ཁྲིམས་200ལྷག་ཅིག་དེ་ཚང་མ་ང་རྒྱལ་ཁ་ཐོབ་སོང་། དེ་ཚོ་བྱས་ཏེ་ཡང་ཁོ་ཚོ་ཅིག་རྒྱབ་སྐྱོར་བྱེད་མཁན་ཡོང་གི་འདུག་ད་དེ་ལྟ་བུ་ཅིག་རྫུན་མ་བཤད་མཁན་དང་དེ་ཚོ་ཡོད་རེད་ལ། ད་ཆུང་ཙག་ཆུང་ཙག་དཀའ་ངལ་དཔེ་འདྲ་ཅིག་ཐོག་མ་ཡིན་ན་བོད་རིགས་ནང་ཁུལ་མ་མཐུན་པ། ནང་ཆོས་དེ་ཚོ་རུག་རུག་མེད་པ། དེ་ཚོ་མང་པོ་བྱུང་རེད། ད་དེ་ཚོ་ཚང་མ་དཀའ་ངལ་རིམ་པས་རིམ་པས་སེལ་ཐུབ་སོང་། ད་དེ་འདྲ་འདྲ་རེད་ཐའེ་ཝན་ནང་གནས་སྟངས། ལགས་སོ། མཚམས་འདི་ནས་ད་རིང་གི་གསར་འགྱུར་ད་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། གུས་ནས་བདུན་ཕྲག་འདིའི་ནང་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་བོད་ཟླ་8པ་དེའི་ཚེས་4སྔ་དྲོ་ཆུ་ཚོད་7དང་སྐར་མ་48ནས་སྐར་མ་རེ་བཞི་ཆད་པའི་ཞག་བདུན་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར། སྨན་དཔྱད་ཁྲུས་ལ་ཞུགས་པར་བྱ། འབྲུག་སྐད་ཆགས་གྲང་ངར་སྔོན་ཙམ་གྱིས་སྟོན་ཉི་འཛིན་མཉམ། ཚེས་8ལ་ཀླུ་དམངས་རིགས་དང་ཚེས་18ལ་རྒྱ་རིགས། ཚེས་28ལ་རྗེ་རིགས་ཉ། ཚེས་གོང་ན་ས་བདག་གཟིགས་མོ་འཁོད་ཡོད་ན་ཤར་ནས་ནུབ་ཏུ་ཉིན་ཕྱེད་ནས་རྒྱུ། དགོང་དྲོ་ཆུ་ཚོད་6པ་ཡོལ་ནས་ལྡོག་ཟླ་འདིར་རེས་གཟའ་པ་སངས་དང་ཟླ་བ་ལྷག་པ་གསུམ་དར་བས་བཟང་བ་ཡིན། བོད་ཟླ་8པའི་ཚེས་18དང་སྤྱི་ཟླ་9པའི་ཚེས་22ཉིན་ཀླུ་ཐེབས་འཁེལ་བས་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསོལ་མཆོད་བྱས་ན་བཟང་བ་ཡོད། བོད་ཟླ་8པའི་ཚེས་20དང་སྤྱི་ཟླ་9པའི་ཚེས་24ཉིན་སྟོན་ཉི་འཛིན་མཉམ་པ་ཡིན། དེའི་ཉིན་ཆུ་ཚགས་འཁེལ་བས་ཐག་རིང་འགྲུལ་བཞུད་བྱེད་པར་ངན་པས་འཛེམ་པ་གནང་དགོས། གལ་སྲིད་མ་འགྲོ་ཀ་མེད་ཐུག་ཚེ་ནང་ནས་ཕྱི་ལ་མ་ཐོན་གོང་བྱ་ཚང་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ཉེས་པ་ལྡོག་ཐུབ་ཀྱི་ཡོད། བོད་ཟླ་8པའི་ཚེས་23དང་སྤྱི་ཟླ་9པའི་ཚེས་27ཉིན་ཉི་མ་བུ་མོའི་ཁྱིམ་དུ་བཅུག་པས་ཟླ་གཅིག་རིང་བུམ་སྟོང་ལྷོ་ཕྱོགས་སུ་འཁེལ་གྱི་ཡོད། བོད་ཟླ་8པའི་ཚེས་26དང་སྤྱི་ཟླ་9པའི་ཚེས་30དེའི་ཉིན་ཆུ་ཚགས་འཁེལ་བས་ཐག་རིང་འགྲུལ་བཞུད་བྱེད་པ་ངན་པས་འཛེམ་པ་གནང་དགོས། གལ་སྲིད་མ་འགྲོ་ཀ་མེད་ཐུག་གི་གོང་དུ་ཞུས་པའི་གཏོ་བཅོས་གནང་ན་ཆོག་པ་ཡིན། གཞན་ཡང་བསྲེག་རྫས་འཁེལ་བའི་ནད་པར་མེ་རྒྱག་རྒྱུ་སོགས་ལ་འཛེམ་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་བོད་ཚེས་22བར་བུམ་སྟོང་ཤར་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་23ནས་བུམ་སྟོང་ལྷོ་ཕྱོགས་སུ་འཁེལ་གྱི་ཡོད་པས་ཕྱོགས་དེ་དག་སུ་གལ་ཆེན་ལས་དོན་རིགས་འཛེམ་དགོས་པ་གལ་ཆེན་པོ་ཡིན། དཔེར་ན་ཆང་སའི་རྟེན་འབྲེལ་མཛད་སྒོ་བྱེད་སྐབས་ཕོ་མོའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་སུ་གཡང་འགུགས་བྱ་མི་རུང་བ་ཡིན། གཞན་ཡང་ཕུང་པོ་ཕྱི་ལ་གཏོང་བའི་སྐབས་སུ་བུམ་སྟོང་འཁེལ་བའི་ཕྱོགས་སུ་བཞག་ཆོག་སྟེ་ཕུང་པོ་ཁྱེར་མི་རུང་བ་ཡིན། མདོར་ན་ལས་དོན་གལ་ཆེན་གང་དང་གང་བསྒྲུབས་ཀྱང་བུམ་སྟོང་ནང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེ་ག་རང་ལ་ལས་དོན་སྒྲུབ་དགོས་ཚེ། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་སྣང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། རྩིས་དང་ཚེས་ཆ་བཟང་པོ་ཡོད་ན་ཡང་མི་སོ་སོའི་ཤེས་ས་འཁེལ་བའི་སྐབས་ལས་དང་བྱ་བ་གང་ཡིན་ན་ཡང་འགོ་བརྩམ་པར་ངན་པ་ཡིན་པས་འཛེམ་པ་གནང་དགོས། སོ་སོའི་བླ་གཟའ་དང་སྲོག་གཟའ་འཁེལ་བའི་སྐབས་ཚེས་ཆ་བཟང་པོ་ཡོད་ན་ལས་དོན་སོགས་འགོ་བརྩམ་པར་ཤིན་ཏུ་བཟང་བ་ཡོད། ཅེས་དགོངས་འཇགས་ཞུ། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།